གང་ཡིན་ཟེར་ན་ཁོ་གསུང་རྩོམ་ཁོ་རང་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་གར་སྐད་དུ་བྱས་ཨ་ནི་མ་གསུང་སྟངས་རེད་པ། དེ་དཔེ་རྒྱུད་ཀྱི་གསུང་སྟངས་འདྲ་པོ་ཅིག་མ་གསུངས་བྱས། ད་དེ་རྒྱ་གར་བརྒྱ་ཕྲག་12ནང་དུ་བ་ལ་ཡ་རྒྱ་གར་ཤན་དེ་ཞེ་པོ་ཅིག་འདུག་ཨ། ད་ལྟ་ལྷག་པར་དུ་ཡང་ད་ལྟ་འདི་ཆོག་རེད། ང་ཚོའི་བྷ་ག་ཝན་དཱས་ཟེར་མཁན་ཅིག་འདི་ནང་ལ་ཡ་ཁོ་རང་གི་ཅི་ད་ལྟ་རྒྱུད་བཞི་དཔེ་ད་བོད་རྒྱ་གར་རང་གི་རེད། གང་དེ་རྒྱ་གར་སྐད་དུ་ཟེར་འདུག་ཨ་ཟེར་འདུག་དེ་འདྲ་ཡིན་པ་ཡིན་ན་ས་སྐྱ་པཎྜི་ཏའི་གི་ཨ་ནི་གསུང་གང་ག་ལོ་རྒྱ་གར་རེད་པས། ཁོང་གང་དེ་རྒྱ་གར་སྐད་དུ་ཡོད་རེད། ད་ག་ནང་བཞིན་གཅིག་གི་བོད་ཀྱི་ཨ་ནི་སུམ་ཅུ་པ་དང་རྟགས་འཇུག་དེ་གའི་དེ་རྒྱ་གར་རེད་པས། རྒྱ་གར་སྐད་དུ་ཡོད་རེད། དེ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན་བརྒྱ་ཕྲག་10པ་11་12དེ་ཚོའི་ནང་ལོགས་ལ་ཡ། བསྟན་བཅོས་འགྱུར་དོ་ཅོག་གི་ནང་ལ་དབུ་དེ་ཡང་རྒྱ་གར་སྐད་དུ་བྱས་ནས་གསུང་ཡས་ཀྱི་འགྲོས་ཅིག་དར་བ་སོང་ཙང་ཨ་ནི་བསྟན་བཅོས་རྩོམ་རྩལ་ལ་ཡང་འདིའི་གི་འགྲོས་ཀྱི་ཤན་རབ་ཏུ་ཞུགས་བྱས་འདུག་སྣང་བ་རེད་མ་གཏོགས་ཅིག་གི་རྒྱུད་བཞི་དེ་ཚོ་བོད་པ་རང་གི་རྦད་དེ་ཨ་ནི་རྩོམ་ཐུན་མོང་མ་ཡིན་པ་ཅིག་རེད། དེའི་ནང་ལོགས་ལ་ཡང་ནང་དོན་བོད་ནང་ལ་མ་གཏོགས་མེད་མཁན་གྱི་གནས་ཚུལ་མང་པོ་ཅིག་དེའི་ནང་ལ་ཡང་ཡོད་རེད་ཅེས། ཁོ་རང་དང་ང་རྩེ་ཡང་སེ་ཡོང་བསྡད་ཀྱི་ཡོད། ང་གཉིས་པའི་ག་རེ་ཟེར་རེད། རྩོད་པ་རུ་ཡང་སེ་ཡོང་བསྡད་ཀྱི་ཡོད། རྒྱ་གར་སྐད་དུ་ཟེར་ཡ་དེ་ད་རིང་ནས་ང་འདི་ལབ་ཀྱི་མེད། ད་ཡིན་ནའི་ང་སེམས་ནང་ལ་ཡ་འདི་རྒྱ་གར་ད་ཡིན་ས་རེད་བསམ་དེ་འདུག་དྲན་གྱི་འདུག་ད་འདི་མ་ཡིན་པའི་ཁྱེད་རང་ང་ལ་ཡ་རིག་པ་རུ་གར་བཏང་རྒྱུ་ནས་བཏང་རོགས་གྱིས། ད་ང་རྒྱ་གར་སྐད་དུ་ཡིན་པའི་རྒྱུ་མཚན་གྱིས་ང་འདི་རྒྱ་གར་རེད་ཟེར་དེ་དེ་རིང་ནས་ངས་ལོ་ཏོག་དེ་མེད་པ་བཟོ་གི་ཡིན་ཟེར་ཁོ་རང་དེ་འདྲས་གསུངས་འདུག་བྱས་ཙང་འདི་འདྲའི་བཟོ་རབས་བྱས་ཙང་ཨ་ནི་ལོ་རྒྱུས་འདི་འཁྱོག་བཤད་བྱས་ན་འགྲིག་མ་རེད། འདི་བོད་རང་ནས་བྱུང་བ་རེད། བོད་ནང་ལ་ཡ་རྦད་དེ་ད་ཆོས་རྒྱལ་ཚོའི་གི་སྔོན་ལ་ཡ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་དེའི་སྔོན་ལ་ཡ་ཨ་ནི་བོན་གྱི་བསྟན་པ་དར་བའི་སྐབས་ནས་བྱས་ནས་བྱུང་བསྡད་མཁན་གྱི་ལོ་རྒྱུས་ཅིག་རེད་ཟེར། འོ་ད་འདི་ནང་བཞིན་ཡིན་དུས་གང་ལ་ཡ་ད་ག་ནང་བཞིན་ཅིག་དགོས་རེད་མ་གཏོགས་ཅིག་ང་ཚོས་འཁྱོག་བཤད་བྱས་ན་རྩ་བ་ཉིད་ནས་འགྲིག་མ་རེད་ཟེར། བྱས་ཙང་ལོ་རྒྱུས་ནང་ལོགས་ལ་ཡ་ད་ག་ནང་བཞིན་བཀོད་ཡོད་རེད། བོད་ནང་ལ་ཡང་ཐོག་མར་ཨ་ནི་གཅིག་གི་དེའི་ནང་ལོགས་ལ་ཡང་ག་རེ་ཟེར་བོན་གྱི་དེའི་ནང་ལ་ཡང་ད་གཅིག་གི་ད་ལྟ་ཁོ་རང་རྣམ་པའི་གི་རིག་གནས་མང་པོ་ཅིག་ཡོད་པའི་ནང་ནས་གསོ་བ་རིག་པ་དེ་གལ་ཆེན་པོ་ཅིག་དེ་ཡང་སྨན་གྱི་ལམ་ལུགས་དེ་གལ་ཆེན་པོ་ཅིག་ལ་ཡང་བརྩིས་གནང་ཡོད། ད་དེ་ནས་རིམ་པས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་བོད་ཀྱི་སྨན་པའི་ནང་ལ་ཡང་གཅིག་གི་ཕོར་མ་ལི་ཨ་ནི་སྦྱོང་བརྡར་སྤྲོད་ཡས་དང་དེ་འདྲས་ཅིག་གི་དར་ཡས་ཀྱི་འགོ་བཙུགས་ཡས་དང་། དེ་ནས་ལྷག་པར་དུ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་སྨན་གྱི་ལམ་ལུགས་འདི་ལ་ཡང་ཞེ་དྲག་འདི་གནང་། ད་ག་ནང་བཞིན་བཀའ་ཁྱབ་ཅིག་དང་གནང་བྱས་བོད་པའི་སྨན་པ་ཚོས་ཀྱིས་ཨ་ནི་རྒྱ་གར་སྨན་དང་། རྒྱ་ནག་སྨན་དང་པར་ཤི་ཡའི་སྨན་དང་ཨ་ནི་བོད་པའི་སྨན་དང་གཞི་ལ་བཞག་པ་ཅིག་གི་ཐོག་ནས་འདི་གའི་གང་ག་སྦྱང་དགོས་རེད་ཟེར་ནས་བཀའ་ཞིག་དང་གནང་བཞག་པའི་གི་ལོ་རྒྱུས་དང་། ད་ག་ནང་བཞིན་དེའི་རྗེས་ནས་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ད་ག་ནང་བཞིན་ཡང་སྨན་པ་མང་པོ་ག་ས་ག་ནས་འདི་གསུངས་གནང་བྱས་ནས་བགྲོ་གླེང་གནང་བཞག་པ་དང་། དེ་འདྲས་ཀྱི་གང་ལྟར་སྨན་གྱི་དཔེ་ཞེ་དྲག་གི་རྦད་དེ་ཕྱུག་པོ་ཡོད་བསྡད་མཁན་གྱི་ད་གང་ལྟར་ལོ་རྒྱུས་ལྡན་པ་ཞིག་ཡིན་པའི་སྐོར་དེ་ང་ཚོ་ལོ་རྒྱུས་ནང་བྲིས་ཡོད་རེད། དེ་གསོ་བ་རིག་པ་ཟེར་དེ་བོད་གསོ་བ་རིག་པ། All Tibetan Medical Systems དེ་གསལ་པོ་བྱས་ནས་ཨ་ཡུཤ་གི་ད་ནི་ཡིག་ཆ་ཕའིལ་གང་གའི་ནང་ལ་ཡང་མར་སྔོག་ག་ཐད་ད་ཡོད་རེད། དེ་ནང་ལ་ཡང་གསོ་བ་རིག་པ་/Tibetan Medical Systems བྱས་ནས་གསལ་པོ་བྲིས་ཡོད་རེད། ཡིག་ཆ་གང་གའི་ནང་ལ་ཡོད་རེད། དེ་ནང་ལ་ཡང་འགོ་བཙུགས་དུས་ནས་བྱས་ནས་ད་ལྟ་བར་དུ་ལ་ཡང་དེ་ནང་ལ་བོད་སྨན་ཟེར་བྱས་འཁོད་བསྡད་ཡོད་རེད། ཡིན་ནའི་སྐབས་དེ་དུས་སྒང་ལ་ཡང་ད་བོད་པའི་Tibetan Medicine ཟེར་བྲིས་པ་ཡིན་ན་རྒྱ་ནག་གི་དེ་ནང་འགོག་རྐྱེན་བྱས་ནས་ང་ཚོ་འདི་བིལ་འདི་པཱས་བྱེད་བཅུག་མ་རེད། ཁྱེད་ཚོ་Tibetan ཡོད་དུས་སྒང་ལ་ཡང་རྒྱ་མི་དཔེ་སེན་སི་ཊིབ་ཞེ་པོ་སོང་ཙང་Tibetan བྲིས་པ་ཡིན་ན་འདི་ཁྱེད་ཚོས་ང་ཚོའི་རིག་གཞུང་ལ་ཡང་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་ཟེར་ནས་ལབ་ཡའི་ཉེན་ཁ་ཡོད་རེད། གལ་སྲིད་འདི་འདྲས་ཅིག་ཚིག་འདི་འདྲས་ཅིག་ལབ་པ་ཡིན་ན་འདི་ང་ཚོའི་ད་ལྟ་གསོ་བ་རིག་པའི་གི་ངོས་ལེན་ཡོང་ཡའི་དོན་དག་ལ་ཡང་ད་ལྟ་ཅིག་གི་ལས་འགུལ་བརྩམས་བཞིན་པ་འདི་ཨ་ནི་འདི་ལ་ཡང་འགོག་རྐྱེན་བྱས་ཅིང་ཁེ་ཁེ་བྱེད་མ་ཐུབ་ཡའི་འདུག་ལྷག་འགྲོ་བའི་ཉེན་ཁ་ཡོད་རེད། རྒྱ་གར་གཞུང་ཡང་དེའི་ཐོག་ནས་ཡང་ཞེ་པོ་ཅིག་སེན་སི་ཊིབ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་Tibetan ཟེར་མཁན་དེ་མ་བཀོད་པ་བྱས་ནས་ནང་དོན་ཡིན་པ་རེད། ཡིག་ཆ་འདི་གཞི་ལ་བཞག་པ་ཅིག་གི་ཐོག་ནས་ད་ལྟ་འདི་ངོས་ལེན་རག་བསྡད་པ་རེད་ད། ཡིག་ཆ་འདིའི་ནང་ལོགས་ལ་ཡང་Tibetan ལོ་རྒྱུས་ཁོ་རང་རང་ལ་ཡང་Tibetan Medicine ཞེས་ཡོད་རེད་མ་གཏོགས་ཅིག་གིས་འདི་རྒྱ་གར་རེད་ཟེར་ནས་རྩ་བ་ཉིད་ནས་ཧི་མ་ལ་ཡ་གི་སྨན་རེད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། འདི་ནང་ལ་ཡང་། དེ་འདྲ་ཡིན་དུས་སྒང་ལ་ཡང་ད་ལྟ་དོན་ཚན་འདི་གའི་འདི་ནང་ལོགས་ལ་ད་Historical Background འདི་ནང་འདི་ཡོད་རེད། Philosophical Background ནང་ལོགས་ལ་ཡང་ད་ཅིག་གི་བོད་པའི་གི་ད་ལྟ་ག་ས་རུ་ནས་ད་ག་འདི་བོད་སྨན་གྱི་ད་ལྟ་ཅིག་གི་ལྟ་གྲུབ་ཀྱི་རྒྱབ་ལྗོངས་འདི་གའི་འདི་ཡོད་རེད། ཨ་ནི་རྣམ་གཞག་དང་ཉམས་ལེན་དང་ཨ་ནི་ཅིག་གི་ད་ལྟ་གོང་ལ་ཡང་ཞུས་ནང་བཞིན་ང་ཚོ་ད་འདི་ཐུན་མོང་དང་ཐུན་མོང་མ་ཡིན་པ། ཨ་ནི་རྩོམ་རིག་འདིའི་ནང་ལ་ཡང་ད་འདི་དུས་འདི་དྲན་སོང་། རྩོམ་རིག་ཡོད་ཟེར་ལབ་བཞག་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་རྩོམ་རིག་གང་ཡོད་པ་དེ་གའི་དེ་འགོ་བརྗོད་མཚན་བྱང་དེ་གའི་དེ་ཨིན་ཇིའི་ནང་ལ་བསྒྱུར་བྱས་ནས་ལམ་སང་ང་ཚོ་ཅིག་བྱེད་དགོས་ཀྱི་འདུག་བྱས་ངས་ལྡི་ལི་ནས་ཕར་ཕོན་བཏང་བྱས་ང་ཚོའི་རྒན་བློ་བཟང་བསྟན་འཛིན་ལགས་ལ་ཡང་ཕར་ཕོན་བཏང་བྱས་དེ་ཉི་མ་གསུམ་བཞི་ཅིག་ནང་ལོགས་ལ་ཡང་ག་བསྟན་བཅོས་ག་ཚད་ཡོད་པ་ཡིན་ནའི་དེ་གའི་དེ་ཕར་ཨིན་ཇི་སྐད་ཐོག་ལ་ཡང་འགོ་བརྗོད་དེ་གའི་ཅིག་བསྒྱུར་ཚར་དགོས་ཀྱི་འདུག་བྱས། དེ་ཁོང་ཚོས་ཉིན་མཚན་ལྟོས་མེད་བྱས་རྦད་དེ་མཚན་ཕུད་བཏང་བྱས་བྱས་ནས་ཉི་མ་བཞི་རེ་ཅིག་ནང་ལོགས་ལ་ཡང་བསྟན་བཅོས་ང་ཚོ་ལ་ཡང་2000ལྷག་ཙམ་ཞིག་རག་ཤག་འདི་བྱས་མ་ཕན་ཞེ་པོ་ཞིག་ཐོགས་སོང་། མི་ཚོ་ལ་ཡང་རྦད་དེ་ཨིན་ཇི་སྐད་དུ་མ་སོང་ནས་ཨིམ་པི་རེ་ཤན་ཞེ་པོ་ཅིག་ཨ་ཡུར་ཝེ་ད་ལས་ད་ག་ཙམ་གཞུང་རྒྱ་ཆེན་པོ་མེད་པ། ཨ་ནི་རྦད་བོད་སྨན་འདི་ཞེ་པོ་ཅིག་དངོས་གནས་དྲང་གནས་ རྩོམ་རིག་གི་ཕྱུག་པོ་རྦད་དེ་ལྟ་གྲུབ་ཕྱུག་པོ་རྣམ་གཞག་ཕྱུག་པོ་ཞེ་པོ་ཅིག་ད་ག་ནང་བཞིན་ཉམས་ལེན་ཕྱུག་པོ་ཡོད་མཁན་ཅིག་རེད་འདུག་བ་ཞེས་དེ་དཔེ་ཞེ་དྲག་གི་འདི་རུ་བྱུང་སོང་། ཨ་ནི་དེ་ནས་ང་ཚོ་འདི་ག་རེ་ཟེར་རེད་ནས་འདི་ཡར་ཕུལ་བྱས་འདི་ག་རེ་ཟེར། འདི་ངས་2008ཀྱི་ཕྱི་ཟླ་5པའི་ནང་ལ་ཡ་ཨ་ནི་འདི་དང་འདི་གཉིས་འདི་ནང་ལ་ཡ་ལྷན་ཐབས་མང་པོ་བྱས་ཡོད། ལྷན་ཐབས་འདིའི་ནང་ལ་ཡ་རྐང་བཙུགས་ནས་དེ་ང་ཚོ་སྨན་པའི་ལྷན་ཚོགས་ཀྱི་ནང་ལ་ཡ་དེབ་སྐྱེལ་གནང་བཞག་པའི་སྨན་པ་ཚོའི་གི་མཚན་ཐོ་བཅས་བཀོད་བཞག་དེ་ཡང་ཁོ་རང་ཚོས་ཤེས་ཡས་དོན་དག་ད་ལྟ་བར་དུ་ལ་ཡ་ང་རང་ཚོའི་གི་སྨན་པའི་ལྷན་ཚོགས་ཅིག་ཡོད་རེད་ཟེར་འདི་ག་རེ་རེད་ཟེར་གྱི་འདུག་ང་རང་ཚོ་རང་གི་ནང་ལོགས་ལ་ཡང་སྨན་པའི་གཅིག་གི་ཉམས་ལེན་དང་སློབ་གཉེར་ཁང་འདི་གས་དེ་བས་ཚགས་ཚུད་ཡོང་ཡས་ཀྱི་དོན་དག་ལ་ཡང་ཨ་ནི་གཅིག་གི་སྟངས་འཛིན་བྱེད་ཡས་དོན་དག་ལ་ཡང་བཙུགས་བཞག་པ་ཅིག་རེད། དེ་བས་ག་རེ་ཟེར་རེད་ནས་གང་ལྟར་གཅིག་གི་སྟངས་འཛིན་གྱི་ལས་འགན་རབ་དེ་ཏག་ཏག་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེའི་གི་ཁྱབ་ཁོངས་ལ་ཡང་ཨ་ནི་དེབ་སྐྱེལ་བྱས་བཞག་པའི་སྨན་པ་འདི་གས་དེ་ཡོད་རེད་ཟེར། དེའི་ནང་ལ་ཡང་ཧི་མ་ལ་ཡའི་བརྒྱུད་ནས་སྨན་པ་མང་པོ་ཅིག་ཡོད་རེད་ཟེར། ཨོ་དེ་འདྲས་བྱས་ཨ་ནི་དེ་དང་མཉམ་དུ་ལ་ཡང་ང་ཚོའི་མ་གིའི་ད་ལྟ་སློབ་གཉེར་གཙུག་ལག་སློབ་གཉེར་ཁང་ལ་ཡང་ད་སློབ་སྦྱོང་སྤྲོད་བཞིན་པའི་ད་ལྟ་དེ་སློབ་ཚན་ལས་གཞི་དེ། སློབ་ཚན་ལས་གཞི་དེ་བོད་ཡིག་དང་ཧིན་དི་གཉིས་ཀ་ནང་ལོགས་ཧིན་དི་ནང་ལ་བསྒྱུར་བྱས་འདི་ནང་ལ་ཡང་ད་ལྟ་སློབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་སྦྱོང་སྤྲད་ཡས་དེ་ང་ཚོ་ད་ལྟ་ཅིག་གི་ཕ་མས་སྤུ་གུ་ལ་ཡང་སྤྲད་བཞག་པ་བཟོ་འདྲ་དེ་འདྲས་མ་ཡིན་པ། ཚད་ལྡན་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡང་ཨ་ནི་གང་ལྟར་ལོ་5འི་སློབ་སྦྱོང་བྱས་ཡོད་མཁན། དེའི་རྗེས་ལ་ཡང་སློབ་སྦྱོང་བྱས། གང་ལྟར་ལོ་12་ཙམ་བར་དུ་ལ་ཡང་སློབ་སྦྱོང་བྱས་ཡོད་མཁན་གྱི་ལམ་ལུགས་ཅིག་ཡོད་རེད་ཟེར་ཏེ་དེ་ཚོ་དེའི་ནང་ལ་ཡང་གསལ་པོ་བྲིས་ཡོད་རེད། དེ་ག་ས་རེད་Training and Education ཟེར་དེ་ཚོ་ནང་ལོགས་ལ་ཡང་སྔོན་མ་ག་འདྲས་སུ་ཡོད་པ་དང་དེ་ཚོའི་སྐོར་དེ་གའི་དེ་གསལ་པོ་བྲིས་ཡོད་རེད། དེ་ནས་ད་སྤྱི་ཟླ་འདི་ནང་ལ་ཡང་ཨ་ནི་འདི་ཡར་ཕུལ་ཚར་བའི་རྗེས་འདི་ཕུལ་བའི་སྐབས་ལ་ཡང་སེ་ཀེ་ཊི་རི་གིས་ང་ག་རེ་ཟེར་གྱི་འདུག་ཟེར་ན། ད་འདི་དངོས་གནས་ང་ལ་ཡང་རྦད་དེ་ཞེ་པོ་ཅིག་གི་འདི་བྱུང་སོང་། This is a monumental work that has been accomplished. And ཨ་ཡུར་ཝེ་ད་ཁོ་རང་ཚོའི་གི་སྔོན་མ་ངོས་འཛིན་བྱས་པའི་སྐབས་ལ་འདི་འདྲའི་ཡིག་ཆ་རྦད་དེ་ཁུངས་ཀྱི་ག་རེ་ཟེར་སྤུས་དག་པོ་ཅིག་དང་རྒྱ་ཁྱབ་ཆེན་པོ་ཅིག་དེ་འདྲས་བྱུང་ཡོད་མ་རེད། ད་རིང་འདི་ཡིག་ཆ་འདི་ང་རྦད་དེ་ཡིད་ཆེས་གཙང་མ་ཡོད། ང་ཡིག་ཆ་འདིའི་ཐོག་ནས་ཨ་ནི་འདི་ང་རང་ཚོ་ལ་ཡ་ད་ལྟ་ངོས་ལེན་རག་གི་རེད་བསམ་དྲན་གྱི་འདུག་ཞེས། ཁོ་རང་དེའི་རྗེས་ལ་ཡ་ལམ་སང་མི་ནི་སི་ཊར་རྩ་ལ་ཡ་ཐད་བྱས་ང་ལ་ཡ་ཕོན་བཏང་ཕེབས་ཀྱི་འདུག་མི་ནི་སི་ཊར་གྱིས་འོ་ད་འདི་ཡག་པོ་ཞེ་པོ་བྱུང་ཤག་ད་ང་ཚོའི་མདུན་ལ་ཡ་རྦད་དེ་ཡིག་ཆའི་ཐོག་ནས་གསལ་པོ་ཞེ་པོ་ཆགས་ཤག་ཅེས། བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་མི་ནི་སི་ཊར་ཁོ་རང་གི་ནོཊ་ཤིཊ་སྒང་ལ་ཡ་མཚན་རྟགས་གནང་སོང་། ད་འདི་ངོས་ལེན་བྱེད་ཡ་ལ་ཡ་ང་ཚོ་ལ་ལས་འགུལ་སྤེལ་དགོས་ཀྱི་འདུག་ཅེས་མཚན་རྟགས་གནང་སོང་ཅེས། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་སྐད་ཆ་ཡོང་གི་ཡོང་གི་བྱས། ཕོན་ནང་ལ་སྐད་ཆ་བཤད། ད་ལྡི་ལི་ལ་ཕྱིན་པའི་སྐབས་ལ་ཡ་ཐུག་འཕྲད་བྱས་བྱས་ནས་ག་རེ་བྱས་སོང་ག་རེ་བྱས་སོང་ཟེར་དུས། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་2009གི་སྤྱི་ཟླ་9པའི་ཚེས་པ་10འི་ཉིན་མོ་དེ་ལ་ཡ་བཀའ་ཤག་གིས་ཨ་ནི་ད་འདི་འདི་བྱེད་དགོས་རེད། ངོས་ལེན་བྱེད་དགོས་ཀྱི་འདུག་འདི་ངོས་ལེན་བྱེད་དགོས་འདི་གང་ཡིན་ཟེར་ན། འདི་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡ་འདི་ཁོང་ཚོའི་གི་ཡི་གེ་འདིའི་འབྲི་སྟངས་འདི་དཔེ་ཀ་རཕ་ཊིང་འདི་འབྲི་སྟངས་འདི་ཞེ་དྲག་དཔེ་སྟངས་འཛིན་དཔེ་འདི་བསམ་བློ་ཞེ་དྲག་བཏང་བྲིས་ཤག In India མ་གཞི་ངས་འདི་ཡིག་ཆ་འདི་འདི་བ་ཅིག་འཁྱེར་ཡོད། In India, this is practiced in the Himalayan region of Ladakh, Sikkim, Arunachal Pradesh and Himachal ཟེར་ཅིག་རྒྱ་གར་ནང་ལ་ཟེར་ཅིག་དེ་བོད་ནང་ལ་ཡོད་རེད་ཅིག་ཅིག་ཡོད་རེད་ཟེར་མ་ལབ་བྱས། དེ་གི་ཤུགས་ལ་ཡ་བརྟེན་བྱས་རྒྱ་གར་ནང་ལ་དེ་གའི་དེ་བསྡད་བྱེད་ཀྱི་ཡོད་རེད་ཟེར་ཅིག་ད་དེ་ཡིན་དུས་གང་ལ་ཡ་གསལ་པོ་རེད་བ། དེ་ཧི་མ་ལ་ཡ་རྐྱང་རྐྱང་མིན་པ་ཅིག་ད་བཀའ་ཤག་རང་གི་གསལ་པོ་ཞིག་འདི་ནང་ལ་ཡ་ཁོ་ཚོའི་བསམ་བློའི་ནང་ལོགས་ལ་ཡོད་པ་ཅིག་གསལ་པོ་ཞེ་དྲག་རེད་བ། ད་ག་ནང་བཞིན་པ་ཅིག་ཨ་ནི་དེའི་རྗེས་ལ་ཡ་2010གི་སྤྱི་ཟླ་འདིའི་ནང་ལ་ཡ་སྤྱི་ཟླ་7པའི་ནང་ལ་ཡ་ང་ཚོ་ལ་ཡ་རཱ་ཇྱ་ས་བྷ་ད་འདི་འདི་ནང་འགྲོ་དགོས་རེད་བ། ཨེཀ་ཊི་ནང་ལ་ཡ་འདི་ངོས་ལེན་བྱས་པ་ཡིན་ན། ངོས་ལེན་བྱེད་ཡས་དེ་ཨ་ཡུཤ་ཌི་པཱར་ཊི་མེན་ཊི་དང་Ministry of Health གཅིག་པོ་གི་ཌི་པཱར་ཊི་འདི་གི་ངོས་ལེན་བྱས་པས་འགྲིག་གི་ཡོད་མ་རེད། འདི་རྒྱ་གར་གཞུང་གི་གྲོས་ཚོགས་གོང་འོག་གཉིས་ནང་ལ་ཡ་ཕྱིན། བཀའ་ཤག་གི་ཆོག་མཆན་ཐོབ། དེའི་རྗེས་ལ་ཡ་གྲོས་ཚོགས་གོང་འོག་ནང་ཕྱིན་ནས་དེ་ནས་བིལ་ནང་ལ་ཡ་གྲོས་ཆོད་བཞག་ནས་ཨ་ནི་ངོས་ལེན་ཐོབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་སྡེ་ཚན་གཅིག་ལ་ཕྱིན་བྱས་བྱས་ནས་ངོས་ལེན་ཐོབ་བསྡད་ཡས་དང་དེ་འདྲས་ཀྱི་གནས་ཚུལ་ཅིག་རྩ་བ་ཉིད་ནས་མ་རེད་པ། དེ་ཡིན་དུས་གང་ལ་2010གི་སྤྱི་ཟླ་7པའི་ནང་ལོགས་ལ་ཡ་ཨ་ནི་རཱ་ཇྱ་ས་བྷ་ཨེག་སེ་ཀེ་ཊེ་རི་ཡེ་ཊི་ད་ལྟ་གྲོས་ཚོགས་གོང་མའི་གི་ཁོང་ཚོའི་ད་ལྟ་དེ་ནས་དེ་དྲུང་ག་སོ་རེད་ཡིག་དྲུང་ནས་ཡིག་ཚང་ནས་ཨ་ནི་དེ་མ་གིའི་འདི་བྱས་ཡོད་ཟེར་ཚོགས་འདུ་བྱས་ཡོད། འདི་ཕལ་ཆེར་ཡིག་འདི་དེ་སྨན་པའི་ལྷན་ཚོགས་ལ་འབྱོར་ན་ཡོད་མདོག་ཁ་པོ་རེད། དེ་སྨན་རྩིས་ཁང་ལ་འབྱོར་ན་ཡོད་མདོག་ཁ་པོ་རེད། ང་ཚོ་མི་བཞི་ཅིག་ལ་ཡ་ཨ་ནི་དེ་མ་གིའི་ཚོགས་འདུ་ལ་ཡ་ཤོག་ཟེར། ཨ་ནི་འདི་རཱ་ཇྱ་ས་བྷ་ནང་ལ་ཡ་འདི་པེ་ནལ་ད་ལྟ་འདི་ཞིག་བཙུགས་ཡོད་རེད། ཚོགས་ཆུང་ཞིག་བཙུགས་ཡོད་རེད། པར་ལི་མེན་ཊི་གི་ཚོགས་ཆུང་ཞིག་བཙུགས་ཡོད་རེད། དེ་ཨ་ནི་Parliament Standing Committee ཟེར་མཁན་ཞིག་བཙུགས་ཡོད་རེད། དེའི་མདུན་ལ་ཡ་ཁྱེད་རང་ཚོ་ཨ་ནི་གཏམ་བཤད་བྱེད་དགོས་རེད་ཟེར་ཅིག་ཚོགས་འདུ་ལ་ཡོང་དགོས་རེད་ཟེར་ཅིག་ཨ་ནི་དེ་ནས་ཕྱི་ཟླ་7པའི་ཚེས་པ་21ཉིན་མ་དེ་ལ་ཡ་བཅར་བ་རེད། འདི་བཅར་ཡ་དེ་ད་ལྟ་གོང་ལ་ཡ་ཞུས་པ་ནང་བཞིན་བྱས་ Indian Medicine Central Council Act 1970ཟེར་གྱི་ནང་ལ་ཡ་ད་འདི་རྒྱ་གར་གྱི་སྨན་གྱི་ཨེཀ་འདི་སྤྱི་ཟླ་1970ཐམ་པའི་ལོ་ལ་ཡང་བཟོས་ཤག་ད་འདིའི་གི་ཨེ་མེན་མེན་དགོས་པ་རེད། དེ་ལ་ཡང་བསྒྱུར་བཅོས་བཏང་ཡ་དོན་དག་ལ་ཡང་ད་ལྟའི་འདི་ལ་ཡང་ང་ཚོའི་བསྒྱུར་བཅོས་བཏང་ཡ་འདི་གསོ་བ་རིག་པའི་འདིའི་ཐོག་ལ་ཡང་བསྒྱུར་བཅོས་བཏང་ཡ་འདི་ལ་ཡང་ག་རེ་ལབ་ཤག་ཟེར་དུས། The Indian Medicine colon Central Council Amendment Bill 2010ཟེར་འོ་འདི་བྲིས་ཤག་ད་འདིའི་སྒང་ལ་ཡང་ད་བིལ་འདི་ཨེ་མེན་མེན་2010གི་འདི་ཨེ་མེན་མེན་འདི་ག་པར་འགྲོ་དགོས་རེད་ཟེར་དུས། Central Council Act1970གི་ཨེཀ་འདི་ལ་ཡང་ཨེ་མེན་མེན་འགྲོ་དགོས་ཡོད་དུས། ད་འདི་འགྲོ་ཡ་ལ་ཡང་ཁོང་ཚོས་ཞིབ་འཇུག་བྱེད་དགོས་པ་རེད། དེ་ཡི་པར་ལི་མེན་སི་ཊེན་ཌིང་ཀོ་མི་ཊིའི་ནང་ལོགས་ལ་ཡ་ད་ལྟ་མི་31ཙམ་ཡོད་མཁན་དེ་གས་དེ་གླིང་སྨན་པ་རྐྱང་རྐྱང་རེད་ཤག་དེ་ཡ་གང་དེ་ཡ་ཚོགས་གཙོ་དང་དྲུང་ཆེ་མ་གཏོགས་ཅིག་སྨན་པ་རྐྱང་རྐྱང་རེད་ཤག་དེ་ནང་ལ་ཡ་སའུ་ཐི་ཨིན་ཌི་ཡ་ནས་ཀ་ཤི་མིར་དང་ག་ས་ག་ནས་འདུག་དེ་ནང་ལ་མི་31ཙམ་ཞིག་འདུག་ང་ཚོ་ཐད་པ་རེད། ང་རང་ཚོ་ཐད་བྱས། དེ་ནས་གཅིག་ཨེམ་ཆི་རྟ་མགྲིན་ལགས་ཡིན་པ་ཡོད་རེད་པ། ཨེམ་ཆི་རྟ་མགྲིན་ལགས་བྱས། དེ་ནས་ལ་དྭགས་དེ་ག་རེ་ཟ་ཆོས་འཕེལ་བཟོ་ལགས་བྱས། ང་ཚོ་མི་བཞི་བྱས། ང་ཚོ་ཡ་ནང་ལོགས་མ་འཛུལ་སྔོན་ལ་ཡ་ད་གཏམ་བཤད་རེ་བྱེད་དགོས་ཡོད་ན་དགེ་བཤེས་ལགས་ཁྱེད་རང་གིས་བྱེད་རོགས་བྱེད་ཅེས་གསུངས་འདུག་ང་ཚོ་ཡི་གེའི་ནང་ལ་ཡ་སླེབས་པ་དང་ང་ཚོ་མི་བཞི་དེ་འདུག་སེ་བསྡད་བྱས། ཁོང་ཚོ་ཚང་མ་འདུག་ཡ་མ་གིར་ཧ་ལམ་མ་བཟོས་ནས་ཁྲིམས་གཏུག་བྱེད་ས་ཡིན་པའི་བཟོ་འདྲ་ཞིག་བཟོས་ཤག་དེ་འདྲས་ཅིག་རེད་ཤག་ཁོ་རང་སྤྱིར་བཏང་འགྲོ་སྟངས་རེད་པ་དེ། ཨ་ནི་ཡིན་ནའི་མ་ཚོགས་གཙོ་ཨ་མར་སིང་རེད་ཤག་ཨ་ནི་ཁོ་རང་གི་བིན་ཌར་ཀར་ཟེར་གི་འདི་ཨ་ཅག་ལགས་འདི་ད་ནི་དམར་ཤོག་གི་དེ། ང་འདི་དང་པོ་ནས་དོགས་པ་བྱུང་། ཁོ་ཚོ་མིང་གཞུང་ནང་ཡོད་དུས་དམར་ཤོག་འདི་ད་གང་ལྟར་འདི་འགོག་རྐྱེན་བཟོ་ཡ་ཉེན་ཁ་ཡོད་རེད་བསམ་བྱས་ནས་ཨ་མར་སིང་གི་ད་གལ་ཆེ་ཨ་ཡོང་དེ། ཡིན་ནའི་བིན་ཌར་ཀར་གི་ཉེན་ཁ་ཡོད་རེད་བསམ་དེ་འདྲ་རེ་ཞིག་དྲན་བྱུང་། ཁོ་རང་མི་ནས་དང་པོ་གཏམ་བཤད་བྱེད་དུས་འགོ་བཙུགས་དུས་ནས་Tibetan medicine ཨ་ནི་པའི་ག་རེ་ཟེར་ར་ནས་འདི་ཨ་མར་སིང་གི་ཁ་ནས་དང་པོ་ད་ག་རང་ཚིག་དང་པོ་དེ་Tibetan medicine འདི་པའི་ཞེ་པོ་ཅིག་ཡག་པོ་ཡིན་པ་དང་འདི་ང་ཚོ་རྒྱུས་ཡོད། ཨ་ནི་ད་ཁྱེད་རང་གིས་འདིའི་སྐོར་ལ་ཡ་ཨ་ནི་དྲི་བ་ཁ་ཤས་ཤིག་བསྐུར་སོང་། དྲི་བ་ཁ་ཤས་བསྐུར་རྗེས་དྲི་བ་གང་ག་ལ་ཡ་ང་ཚོས་ལན་བརྒྱབ་བྱས། གང་ལྟར་དྲི་བ་འདི་གའི་འདི་རྗེས་མ་དྲི་བ་འདི་རྒྱ་གར་གཞུང་གི་ཨར་ཁའི་ཝལ་ད་ལྟ་འདི་ནང་ལ་ཡ་རེ་ཀོཌ་ནང་ལ་ཡ་བཞག་ཡ་དོན་དག་ལ་ཡ། ཇི་མ་ཇི་བཞིན་ཡིན་དང་མ་ཡིན་དེ་ག་དེ་ཡང་བསྐྱར་ང་ལ་ཡ་མ་ཡིག་ཐོག་ཕབ་བྱས་ཚུར་བཏང་ཤག་ཡིག་ཐོག་ཕབ་བཏང་ནས་དེ་ནང་ལ་ཡ་ཚིག་ཞེ་དྲག་འགྱུར་བ་བཏང་ཆོག་མ་རེད། སི་པེ་ལིང་ནོར་བསྡད་པ་དང་ཚིག་མགོ་མཇུག་ནོར་བསྡད་པ་མ་གཏོགས་ཅིག་འགྱུར་བ་བཏང་ཆོག་མ་རེད་ཟེར་ཏེ་ཤོག་གུ་17བྱས་པའི་གི་ད་ལྟ་དེ་གཏམ་བཤད་ཞིག་འདུག་དེ་གས་དེ་ད་ད་ལྟ་པར་ལི་མེན་གྱི་དེ་ནང་ལ་ཡ་བསྡད་བསྡད་པ་རེད། ཡིག་ཆའི་ནང་ལ་ཡ། དེ་ནས་ཨ་ནི་སྤྱི་ཟླ་8པའི་གི་ཏ་རིག་ཚེས་པ་25ལ་ཡ་རཱ་ཇྱ་ས་བྷ་ནང་ལ་ཡ་དེ་བྱས་རེད་ཟེར། ད་དེ་སི་ཊེན་ཌིང་ཀོ་མི་ཊི་བྱས་ལ་ཡ་ཨ་ནི་རཱ་ཇྱ་ས་བྷ་དང་ལོག་ས་བྷ་ནང་ལ་ཡ་འགྲོ་ཡ་ཡིན་པ་ཐག་ཆོད་དུས་སྒང་ལ་ཡ་ད་དེའི་སར་ཕྱིན་པ་ཡིན། རྒྱ་གར་གྱི་སྲིད་དོན་ཚོགས་པ་ཀོང་རེས་སར་འགྲོ་དགོས་མ་རེད། གང་ཡིན་ཟེར་ན་ཀོང་རེས་བཀའ་ཤག་གིས་མ་དེ་གནང་ཚར་བ་ཡིན་དུས་སྒང་ལ་ཡ་ཀོང་རེས་མི་གང་གས་དེ་ལ་རྒྱབ་སྐྱོར་ཡོད་ཡོད་པ་རེད། ད་ཕྱོགས་འགལ་ཚོགས་པའི་སར་འགྲོ་དགོས་ཡོད་དུས་སྒང་ལ་ཡ་བི་ཇེ་པི་གི་རྐང་ཁོ་ཚོའི་སར་ཕྱིན་པ་ཡིན། ཁོ་ཚོ་ཕྱོགས་འགལ་གཙོ་བོ་སོང་ཙང་ཁོ་ཚོས་འགལ་ཟླ་བྱས་པ་ཡིན་ན་དེ་སྒང་དྲི་བ་རུ་དྲིས་བྱས་འདི་བྱས་པ་ཡིན་ན་ཡང་འཁོན་སྲིད་ཀྱི་རེད་བསམ་བྱས། ཨ་ཌ་ཝ་ནི་ཇི་མཇལ་ག་ཕྱིན་པ་ཡིན། སུ་ཤ་མ་སྭ་རཱཇ་མཇལ་ག་ཕྱིན་པ་ཡིན། ཨ་རུན་ཇེ་ཊི་ལི་མཇལ་ག་ཕྱིན་པ་ཡིན། རཱཇ་ནཱཐ་སིང་མཇལ་ག་ཕྱིན་པ་ཡིན། ཁོ་ཚོ་དེ་གས་མཇལ་བྱས་ང་ཚོས་དེབ་དེ་གས་དེ་རེ་རེ་ཕུལ་བྱས་ཨ་ནི་གནས་ཚུལ་དེ་གས་དེ་གསལ་བཤད་བྱས་ནས་ག་འདྲས་ག་འདྲས་ཡིན་མིན་དེ་གི་བས་ཁ་ས་རུ་ནས་ཨ་ནི་ངོས་ལེན་དགོས་ཡའི་རྒྱུ་མཚན་རེ་ག་པར་ཐུག་གི་ཡོད་མེད་དེ་གནད་འགག་རེ་ག་རེ་ཡིན་མིན་དེ་ཚོ་སྐོར་ལ་ཡ་བཤད་དུས་སྒང་ལ་ཡ་བཀའ་མོལ་ཞེ་དྲག་ཡག་པོ་གནང་གི་འདུག་རཱཇ་ནཱཐ་སིང་དང་ད་ལྟ་དེ་སུ་ཤ་མ་སྭ་རཱཇ་དང་ཁོང་ཚོས་ད་ལྟ་བོད་དོན་སྐོར་ལ་འབྲེལ་བ་ཡོད་པའི་གནས་ཚུལ་ག་འདྲས་ཤིག་ཡིན་པ་ཡིན་ནའི་ང་ཚོས་ད་རྒྱབ་སྐྱོར་ཡོད་ཡོད་རེད་ཟེར། ད་དེ་ཡང་བས་མིག་བཙུམ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར། རཱཇ་ནཱཐ་སིང་ང་ཆུ་ཚོད་1དང་ཕྱེད་ཀ་ཙམ་ཅིག་ཆུ་ཚོད་1དང་ཆུ་ཚོད་1ལྷག་ཙམ་ཅིག་བཀག་སོང་། སྤྱིར་བཏང་སྐད་ཆ་མང་པོ་བཤད་བྱས་འོ་དེ་འདྲས་བྱས་ན་ད་དེའི་སྐབས་ལ་ཡ་ཕྱིན་རྗེས་ལ་ཡ་པར་ལི་མེན་ནང་ལ་ཡ་ག་གེ་དཀའ་ངལ་ཁྱོན་མེད་པ་བྱས་ནས་པཱ་སི་བྱས་པ་རེད། དེ་ལོག་ས་བྷ་ནང་ལ་ཡ་དེ་སྤྱི་ཟླ་8པའི་ཚེས་པ་དེའི་ཉིན་མོ་དེ་ལ་ཡ་31ཉིན་མོ་དེ་ལ་ཡ་འདི་བཏང་ཤག་དེ་ནས་སྤྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་ཡ་གེ་ཛེཊ་ད་ལྟ་རྒྱ་གར་གཞུང་གི་བཀོད་ཁྱབ་ཡི་གེ་ད་ལྟ་བཀྲམ་ཡས་དེའི་ནང་ལོགས་ལ་ཡ་གེ་ཛེཊ་ནང་ལོགས་ལ་ཡ་ཨ་ནི་2012ཀྱི་ཚེས་པ་1ནས་བྱས་ནས་ཨ་ནི་དེ་གསོ་བ་རིག་པ་དེ་རྒྱ་གར་ནང་ལ་ཡ་སྨན་གྱི་ལམ་ལུགས་ཚུལ་མཐུན་ཅིག་ལ་ཡ་ངོས་འཛིན་བྱས་ནས་དེ་ནས་བྱས་ནས་ལག་བསྟར་བྱེད་ཡས་ཀྱི་ཨ་ནི་ཅིག་ཁ་ས་རུ་ནས་ག་འདྲ་ངོས་ལེན་ཡོད་ཅེས་འོ་འདི་ཡི་གེ་འདི་ད་མཐའ་མ་དེ་རེད། འོ་དེ་འདྲས་བྱས་ནས་ད་བརྒྱུད་ལམ་འདིའི་ནང་ལ་ཡང་ང་ཚོ་ད་དེ་འདྲས་བྱས་ཅིག་ཕྱིན་བྱས་ངས་འདི་རོབ་ཙམ་ཅིག་ཞུ་དགོས་ཀྱི་འདུག་བསམ་དྲན་སོང་། དེ་ནས། དེ་འདྲ་ཅིག་རེད། ཨ་ནི། ད་དེ་ནས་ད་ངོས་འཛིན་ཐོབ་ཡིན་དུས་སྒང་ལ་ཡ་ང་ཚོ་ལ་དྭགས་འགྲོ་བའི་སྐབས་དེ་ཡ་ད་ཁོང་ཚོ་ཡི་གེ་ཡ་ཧབ་རུབ་ཞེ་པོ་ལངས་བསྡད་ཤག་བས་ལ་དྭགས་ནང་ལ་ཡ་སྨན་པ་ད་ཕ་མའི་བརྒྱུད་བྱས་ནས་སློབ་སྦྱོང་བྱེད་མཁན་གྱི་གྲས་མང་པོ་ཅིག་ཡོད་སོང་ཙང་ད་ཁོང་ཚོའི་སྟེང་ལ་ཡ་དེ་འདྲས་བཤད་མཁན་བྱུང་སོང་། ད་རྦད་དེ་ངོས་ལེན་ཡོད་རེད། ད་ལ་དྭགས་ནང་སྨན་པ་གང་ག་ལོ་ལག་འཁྱེར་སྤྲད་དགོས་རེད་ཟེར་ཞིག་ངས་དེ་དུས་ད་དེ་ཟིང་ཆ་མ་རྒྱག་མ་གཏོགས། དེ་འདྲའི་ཧུར་རྒྱུག་བཏང་ཡ་ཡོད་མ་རེད། གལ་སྲིད་དངོས་གནས་དྲང་གནས་ང་རང་ཚོ་སྨན་པ་ད་ད་ལྟ་སོ་སོའི་ལག་པ་ལ་ཡ་ཡོད་པ་ཡིན་དུས་སྒང་ལ་ཡ་སྨན་པའི་གནས་ཚད་དེ་སྤུས་དག་པོ་བཟོ་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ཡ་གལ་སྲིད་ད་ལྟ་བར་དུ་སྨན་པའི་ཅིག་ལག་ལེན་བྱེད་མཁན་དེ་གས་དེ་ལ་ཡ་སྤུས་དག་པོའི་ཐོག་ནས་མི་གང་གས་ཀྱིས་རྩོད་མེད་ཀྱི་ཡོངས་གྲགས་ཀྱི་ཐོག་ནས་དངོས་གནས་མཁས་པ་ཡིན་དེ་ངས་གསུམ་བཞི་ཅིག་ཡོད་པ་ཡིན་ན་དེ་གས་དེ་ལ་ཡ་ང་ཚོ་བཀའ་བཅུ་པ་གི་ལག་འཁྱེར་ཕུལ་ཟེར་བ་ཁོ་རང་ཚོ་ལ་ཡ་རྩོད་མེད་ཀྱི་ཐོག་ནས། དེ་མ་ཡིན་འདི་གས་དེ་ལ་ཡང་བཀའ་བཅུ་པའི་གི་ལོ་རིམ་བཞི་པ་ལོ་རིམ་གསུམ་པ་ལོ་རིམ་གཉིས་པ་སོ་སོ་ག་པར་བསྡད་ཐུབ་ཡས་ཀྱི་ཅིག་གི་སོ་སོ་ལ་ཡང་གདེང་ཚོད་ཡོད་པ་ཡིན་ནའི་དེའི་ནང་ལ་ཡང་འཚང་རྒྱུགས་ཤིག་བཏང་བྱས་ད་ད་རེས་དང་པོ་རེད། དེ་དང་པོ་ཡིན་དུས་སྒང་ལ་ཡང་ལམ་ལུགས་ག་པར་ཡིན་ནའི་ཁོ་ཅིག་ཐུན་མོང་མ་ཡིན་པའི་གི་ཡང་འགྲོ་སྟངས་ཅིག་དགོས་ཀྱི་ཡོད་རེད། དེའི་ནང་བསྡད་བྱས་དེ་ནས་ཡིག་ཚད་བཏང་བྱས་བཀའ་བཅུ་པའི་གི་ལག་འཁྱེར་མ་རག་པ་ཡིན་ན་སྨན་པའི་ངོས་ལེན་མེད་པ་བྱས་འདི་བཟོས་བཞག་ན་ཡག་ཤོས་རེད། གལ་སྲིད་ཁོ་རང་ཚོ་འདི་ནང་ལ་ཡང་སྨན་པ་བཀའ་བཅུ་པ་ཟེར་ནས་འདྲ་འདུག་སྨན་ཞབས་པའི་ང་ཚོ་ལོ་གཉིས་ཀྱི་ཅིག་གི་འདི་བཟོས་ཡོད་རེད། ང་ཚོ་ཝཱ་ར་ཎ་སི་ནས་བཟོས་ཡོད་རེད། སྨན་ཞབས་པ་དང་དེ་ཝཱ་ར་ཎ་སི་ནས་བཟོས་ཡོད་རེད། ཕལ་ཆེར་ང་རང་ཚོ་དེ་ལས་ཅིག་ཡོད་བསམ་གྱི་ང་ཚོ་ཅིག་འབྲེལ་བ་ཞིག་གནང་བྱས། ལོ་གཉིས་ཀྱི་སློབ་སྦྱོང་བྱས་ནས་དེ་སྨན་ཞབས་པའི་གྲལ་འགྲོ་ཡ་ཡིན་པ་ཡིན་ན་ཁོ་རང་ཚོ་སྲོལ་རྒྱུན་གྱི་ཕ་མའི་རྩ་ནས་སྦྱངས་བཞག་པ་དེ་འདིའི་ནང་ལ་ཡང་ཡིག་ཚད་བཏང་འགྲོ་ཐུབ་ཀྱི་འདུག་ན་འདི་ནང་ལ་བཏང་བཞག་འགྲིག་གི་རེད། ཡིན་ནའི་ང་ཚོ་དཔེ་ག་རེ་ཟེར་ཨིན་ཇི་སྐད་དུ་མ་སོང་ནས་ཀོ་ལི་ཊི་ལ་ཀོམ་པོ་རོ་མའིཛ་བྱས་ཏེ་ད་ལྟ་ནས་བསམ་བཞག་བཞག་ནས་ཡག་གི་རེད་ཟེར་ངས་ལ་དྭགས་ཤུགས་ཆེན་པོ་བཤད་ཡོད་བྱུང་། ད་ག་ནང་བཞིན་རེད། ད་ང་རང་ཚོའི་ཁེ་ཕན་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད་ཟེར་ན་ད་ད་ནས་གསོ་བ་རིག་པ་འདི་གསོ་བ་རིག་པ་ཟེར་འདི་འདི་བྱུང་བ་རེད། འདི་རྗེས་ངོས་ལེན་གནང་ཚར་བའི་རྗེས་ད་ག་རང་ལ་ཡང་འདི་ནས་སྨན་པའི་ལྷན་ཚོགས་ནས་གསོ་བ་རིག་པ་འདི་བས་ལབ་འགྲིག་གི་མི་འདུག་བོད་ཀྱི་གསོ་བ་རིག་པ་ལབ་དགོས་འདུག་ཅེས་ང་ཡང་ཡི་གེ་ཅིག་ཕེབས་བྱུང་། ཟམ་གདོང་རིན་པོ་ཆེ་ལ་ཕྱག་བྲིས་བྱུང་གནང་ཤག་རིན་པོ་ཆེ་ང་གཉིས་བཀའ་མོལ་བྱུང་པའི་སྐབས་ལ་ཡང་ཁྱེད་རང་ཡི་གེ་འབྱོར་སོང་གསུངས་འདུག་འབྱོར་སོང་ཞུས་པ་ཡིན། ཨ་ནི་དེ་ཡ་ག་ཟེར་བ་ནས་ད་ལྟ་ཡིག་ལན་བཏང་ཡ་ཡིན་པས་གསུངས་འདུག་ད་བཏང་ཡ་ཡིན། ང་ད་ལྟ་དེ་ཉིན་མོ་ཉིན་ཤས་རྗེས་ལ་ཡ་དེ་བྱས་ཡིན། ང་ལས་དེ་འདྲ་སླེབས་སོང་། ཁོང་ཚོ་ཡ་སྐད་ཆ་བཤད་རྒྱུ་བྱུང་ཟེར་ནས་གསུངས་འདུག་ཚོགས་གཏམ་བཏང་ཡི་བྱུང་ཟེར་ནས་གསུངས་འདུག་བྱས་ཙང་ངས་འདི་དུས་སྒང་ལ་ཡ་ཞུ་ཡ་བྱུང་། གསོ་བ་རིག་པ་ཟེར་དེ་ངས་ད་ལྟ་ཡི་གེ་ནང་ལ་ཡ་ཡོད། ཡ་ལྷན་རྒྱས་ཚོ་ལ་ཡ་ཕུལ་བཞག་པ་དེ་ནང་ལ་ཡ་གསོ་བ་རིག་པ་ཟེར་དེ་བོད་སྨན་དང་ད་ལྟ་འདིའི་ནང་ལ་ཡ་གསོ་བ་རིག་པ། All Tibetan གསོ་བ་རིག་པ་Tibetan Medical System གཅིག་པ་རེད། དོན་གཅིག་མིང་གི་རྣམ་གྲངས་རེད། གལ་སྲིད་བོད་ཀྱི་གསོ་བ་རིག་པ་ལབ་པ་ཡིན་ན། ཨ་ནི། ད་ལྟ་བོད་ཀྱི་གསོ་བ་རིག་པ་དེ་ཉམས་ལེན་གནང་བསྡད་ས་དེ་མོང་གོ་ལི་ཡ་རྒྱ་གར་ནང་ལ་ཡོད་ནས་ག་པར་ཡིན་ནའི་དེ་བོད་ཀྱི་གསོ་བ་རིག་པ་རེད་བསྡད་ཡོད་རེད། ཡིན་ནའི་དེ་ལ་ཡ་གསོ་བ་རིག་པ་བྱས་བོད་ཀྱི་གསོ་བ་རིག་པ་བྱས་ལབ་ཀྱི་བསྡད་པ་ཡིན་ན་དེ་གསོ་བ་རིག་པ་མ་ལབ་བྱས་བོད་ཀྱི་གསོ་བ་རིག་པ་ལབ་ཀྱི་བསྡད་པ་ཡིན་ན་གསོ་བ་རིག་པ་སྤྱི་བཏང་ཅིག་ཡོད་པ་བྱས་དེའི་ནང་ནས་ཨ་ནི་བོད་པའི་གསོ་བ་རིག་པ་ཟེར་དུས་ཡང་ཁོ་ཆུང་ཙག་རིག་པ་ཅིག་དེའི་ཡན་ལག་རིག་པ་ཅིག་ལ་ཡ་ཆ་བཞག་ངེས་བཞག་དགོས་ངེས་རིག་པ་ཅིག་ཆགས་ཡ་ཉེན་ཁ་ཡོད་རེད་པ། དཔེར་ན་རྒྱ་གར་རུ་ཆ་བཞག་པ་ཡིན་ན་ཨ་ཡུར་ཝེ་ད་དེ་ལ་ཡ་Indian Ayurveda ག་དུས་ཟེར་གྱི་མ་རེད་པ། Ayurveda means Indian system of medical science རེད་པ། ཨ་ཡུར་ཝེ་ད་ཟེར་དུས་སྒང་ལ་ཡ་རྒྱ་གར་གྱི་སྲོལ་རྒྱུན་གྱི་སྨན་པའི་ལམ་ལུགས་ཅིག་ལ་ཡ་ཨ་ཡུར་ཝེ་ད་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་དེ་ལ་Indian Ayurveda ག་དུས་ཟེར་གྱི་ཡོད་མ་རེད་པ། ད་ག་ནང་བཞིན་ཅིག་གསོ་བ་རིག་པ་means Tibetan system of medical tradition འདི་རེད་བསྡད་ཡོད་རེད་མ་གཏོགས་ཅིག་གིས་Tibetan གསོ་བ་རིག་པ་ཟེར་ལབ་ཡིན་ན་ང་རང་ཚོ་ཁྱབ་ཆུང་རུ་བཏང་བསྡད་ཡོད་བཟོ་འདྲ་ཆགས་འདུག་པ། འོ་འདི་འདྲ་རེད་ཤག་ཟེར་ངས་ཡ་ཕྱག་བྲིས་ཕུལ་རྒྱུ་བྱུང་། ད་འདི་ངོས་འཛིན་བྱས་ཚར་བའི་རྗེས་ལ་ཡང་ང་ཚོ་ཁེ་ཕན་རུ་ཡག་ཤོས་རུ་ག་རེ་བྱུང་ཡོད་རེད་ཟེར་ན། ཁེ་ཕན་ཡག་ཤོས་དེ་ད་ང་ཚོ་ད་ནས་ཕན་ད་ནས་ཕྱི་ད་ཕན་ལ་ཡང་ང་ཚོ་སྨན་གྱི་སློབ་སྦྱོང་པའི་ཚགས་ཚུད་སྤུས་དག་པོ་ཅིག་སྤྲད་པའི་ཆེད་ལ་ཡང་ལག་འཁྱེར་ཚད་ལྡན་ཞིག་སྤྲད་ཡོད་རེད། ལག་འཁྱེར་དེ་ག་པར་ཡིན་ནའི་བས་ཅིག་གི་ལས་ཀ་རག་ཡ་ཡིན་ནའི་འདྲ་འདུག་ལས་ཀ་བྱེད་ཡ་ཡིན་ནའི་འདྲ་འདུག་ཨ་ནི་ཅིག་གི་ངོས་སྦྱོར་བྱེད་ཡ་ཡིན་ནའི་འདྲ་འདུག་གང་ག་ལོ་ལ་ཡང་བས་དེ་འཐུས་ཚང་ཅིག་གི་ཨ་ནི་ལག་འཁྱེར་ཅིག་དེ་བྱས་ཡོད་རེད། ད་ག་ནང་བཞིན་ཅིག་གི་རྒྱ་གར་ནང་ལ་ཡང་སྨན་ཁང་ག་པར་བཙུགས་པ་ཡིན་ནའི་དེ་སྔ་ཕན་ལ་ཡང་ང་རང་ཚོ་ད་ཅིག་གི་མི་གཅིག་ཁ་མཆུ་བརྒྱབ་པ་ཡིན་ན་ཚར་རུ་སྒོ་རྒྱབ་རྒྱུ་རེད་པ། ད་ད་ཕན་ལ་ཡང་ང་ཚོ་སྨན་ཁང་ང་རང་ཚོས་ཀྱི་བཙུགས་པ་ཡིན་འགྲིག་གི་རེད། ང་རང་ཚོའི་སྨན་གྱི་ནང་ལ་ཡང་སྨན་ཁང་གི་སོ་སོའི་སྒེར་གྱི་བཙུགས་ནའི་འདྲ་འདུག་སྨན་རྩིས་ཁང་ནས་བཙུགས་གནང་པ་ཡིན་ནའི་འདྲ་འདུག་འོ་ན་གཙུག་ལག་སློབ་གཉེར་ཁང་ནས་བཙུགས་གནང་པ་ཡིན་ནའི་འདྲ་འདུག་ག་པར་ནས་བཙུགས་གནང་པ་ཡིན་ནའི་སྨན་ཀི་ལི་ནིག་བཙུགས་ཆོག་རེད་པ། ཀི་ལི་ནིག་བཙུགས་ཆོག་གི་རེད། བཙུགས་ཆོག་གི་རེད། ད་ག་ནང་བཞིན་ཅིག་གི་སྨན་གྱི་ཚོང་འགྲེམས་བྱེད་ཡས་ཀྱི་ཨ་ནི་ཅིག་ཁྲིམས་མཐུན་ཐོག་ནས་ང་ཚོ་ག་པར་བྱེད་ཆོག་ཆོག་རེད་པ། ཨེར་པོར་ལ་ཡ་སྨན་ཁང་བཙུགས་ཀྱི་ཡིན་ནའི་འདྲ་འདུག་ལྡི་ལི་ཀོ་ནོཊ་པི་ལེ་སི་ལ་ཡ་བཙུགས་ཀྱི་ཡིན་ནའི་འདྲ་འདུག་ག་པར་བཙུགས་བཙུགས་རེད་པ། དེ་ཡ་ད་འདི་ཚོ་དེ་གས་དེ་མཐུན་རྐྱེན་ཐུན་མོང་མ་ཡིན་པ་ཞིག་ང་ཚོ་མདུན་ལ་ཡ་རག་བསྡད་པ་རེད། ད་འདི་བྱེད་དུས་སྒང་ལ་ཡ་འདི་བྱེད་དུས་སྒང་ལ་ད་ད་ཆ་ང་རང་ཚོའི་གི་ཅིག་གི་ཁྲིམས་མཐུན་གོ་སྐབས་མེད་པའི་དབང་གིས་ད་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་གི་གནས་སྟངས་འདི་ད་གནས་སྟངས་འདི་མེད་པ་ཆགས་པ་རེད། ད་ང་རང་ཚོའི་མདུན་ལ་ཡང་ཡོད་དུས་སྒང་ལ་ཡང་ད་ང་ཚོའི་དཔུང་པའི་སྒང་ལ་ཡང་ལས་འགན་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ད་དངོས་གནས་སྨན་པའི་ལམ་ལུགས་འདི་སྤུས་དག་པོ་ཞེ་པོ་ཅིག་བཟོ་དགོས་ཡ་ཅིག་རེད་པ། སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་བཟོ་ཡ་ཅིག་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། བོད་ཀྱི་ང་རང་ཚོའི་གི་སྨན་གྱི་ལམ་ལུགས་གསོ་བ་རིག་པ་འདི་ཞེ་པོ་ཅིག་གི་དངོས་གནས་ལོ་རྒྱུས་ལྡན་པ་དང་ཨ་ནི་ཅིག་གི་ལོ་རྒྱུས་ཕྱུག་པོ་ཡོད་བསྡད་མཁན། ཨ་ནི་གཞི་རྩ་ཕྱུག་པོ་ཡོད་བསྡད་མཁན། ལམ་ལུགས་ཕྱུག་པོ་ཡོད་བསྡད་མཁན། ལྟ་གྲུབ་ཀྱི་རྒྱབ་རྟེན་ཡོད་བསྡད་མཁན་དེ་འདྲས་ཅིག་རེད་བསྡད་ཡོད་རེད། ཡིན་ན་ཡང་། འདི་ལ་ད་དུང་ཡར་རྒྱས་ཞེ་པོ་ཞིག་འགྲོ་ཡ་ཡོད་རེད། ང་ཚོ་ད་ཡར་རྒྱས་འགྲོ་དགོས་ཡ་མེད། ང་ཚོ་ད་ལྟ་རྒྱུད་བཞི་འདོན་ནས་ཡོད། ད་ག་རང་རྒྱུད་བཞི་ཁོ་རང་རང་ད་དུང་ཞེ་པོ་ཅིག་ནང་ལ་ཡང་སྔོག་ཡ་ཡོད་རེད་པ། ད་ག་ནང་བཞིན་པ་ཅིག་གིས་ཉམས་ཞིབ་བྱས་ནས་ཞེ་པོ་ཅིག་ད་ལྟ་མང་པོ་བྱེད་དགོས་ཡ་ཡོད་རེད་པ། ནང་དོན་རིག་པ་ལ་ཡང་ཆ་བཞག་པ་ཡིན་ན། ཕར་ཕྱིན་དང་དབུ་མ་དང་དེ་ཚོ་གྲས་དེ་གའི་དེ་ནང་དོན་གྱི་རྩ་བའི་གི་ཅིག་གི་ལྟ་གྲུབ་ཀྱི་ཆ་ལ་ཡང་ཆ་བཞག་པ་ཡིན་ན་ཡར་རྒྱས་འགྲོ་དགོས་ཡ་ཡོད་མ་རེད། ད་སློབ་གཉེར་ག་འདྲས་བྱེད་གས། ཉམས་ཞིབ་ག་འདྲས་བྱེད་གས། དེའི་ནང་ལ་ཡང་གོ་བརྡ་སྤྲོད་ཕྱོགས་དང་ལམ་ལུགས་གཏན་འབེབས་བྱེད་ཕྱོགས་ལྟ་བའི་དཀའ་གནད་ཐོག་ལ་ཡང་ཉམས་ཞིབ་བྱེད་ཡ་རེད་མ་གཏོགས་ཅིག་གི་དབུ་མའི་ལྟ་བ་དེ་སྔོན་མ་ཚད་འདི་འདྲས་ཡོད་མ་རེད། ད་ད་དུང་ཚད་མཐོ་རུ་གཏང་དགོས་འདུག་ཟེར་ཡ་གི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་སྨན་པ་ཐུན་མོང་གི་རིག་གནས་ཀྱི་ནང་ལ་ཡང་འདི་རྩ་བ་ཉིད་ནས་མ་རེད། ཞེ་པོ་ཅིག་ཡར་རྒྱས་གཏོང་དགོས་ཡ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་གསོ་བ་རིག་པ་ཡིན་ན་ཡར་རྒྱས་ཞེ་པོ་ཅིག་བཏང་ཅིག་འདི་གཏོང་བར་བྱེད་པ་ལ་ཡང་ང་རང་ཚོ་གི་སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་རེད། སློབ་གཉེར་བ་འདི་གས་འདི་ལ་ཡང་ང་ཚོས་ནུས་པ་སྤུངས་བྱས་ནས་པས་འདི་གས་འདི་ལ་ཡང་ད་ཅིག་གི་སྨན་གྱི་ལམ་ལུགས་ཨ་ཡུར་ཝེ་ད་དང་ཨ་ཡུར་ཝེ་དའི་གི་སློབ་སྦྱོང་ཡང་སྤྲད། ང་ཚོ་མ་གི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་བྱེད་ཀྱི་ཡོད། ཨ་ཡུར་ཝེ་ད་གི་སློབ་སྦྱོང་ཡང་སྤྲད་ཀྱི་ཡོད། ཁོང་ཚོ་ལ་ཡང་ཁོང་ཚོ་ཨ་ཡུར་ཝེ་ད་གི་སྨན་པ་བཟོ་ཡག་གི་མ་རེད། ཁོང་ཚོས་ཨ་ཡུར་ཝེ་ད་གི་ལྟ་གྲུབ་གཞི་རྩའི་ལྟ་གྲུབ་རྣམ་གཞག་དེ་གས་དེ་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་ལམ་ཅིག་ལམ་ལུགས་དེ་གས་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་པ་ཅིག་གིས་ཨེ་ལོ་པེ་ཐིག་གི་ནང་ལ་ཆ་བཞག་པ་ཡིན་ན་ཨེ་ལོ་པེ་ཐིག་གི་ནང་གི་གཞི་རིམ་གྱི་ཌའི་ག་ནོ་སིས་ག་ཟེར་བ་ཕི་སི་ལོ་ཇི་དེ་ཚོའི་གྲས་དེ་གས་དེ་ང་ཚོ་ཁོང་ཚོ་ལ་ཡང་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་རྒྱུས་མངའ་རེ་ཅིག་ཡོད་པ་ཡིན་ན་མ་འོངས་པ་ན་ཉམས་ཞིབ་བྱེད་དུས་སྒང་ལ་ཡང་མཐོང་རྒྱ་ཆེར་འགྲོ་ཡ་དང་དེ་ཁྱད་པར་ཞེ་པོ་བྱུང་གི་ཡོད་དུས་དེ་ཚོའི་ཐོག་ལ་ཡང་ང་ཚོ་སྤུས་དག་རུ་གཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གིས་ཉམས་ཞིབ་བྱེད་ཡ་དེ། ནད་ཀྱི་སྐོར་ལ་ཡང་ཉམས་ཞིབ་བྱེད། སྨན་གྱི་སྐོར་ལ་ཉམས་ཞིབ་བྱེད། སྨན་སྦྱོར་གྱི་སྐོར་ལ་ཉམས་ཞིབ་བྱེད་དགོས་ཡ་དེ་གས་དེ་ཞེ་པོ་ཅིག་གི་ད་དངོས་གནས་དཔེ་རྩལ་དུ་བཏོན་ནས་དེ་སྒང་ལ་ཡང་ང་ཚོ་དཔེ་འགྲོ་སོང་ག་ཚད་བཏང་དགོས་འདུག་ནས་འགྲོ་སོང་ལ་ཡང་མ་འཛེམ་པ་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་གཅིག་གིས་ད་ང་རང་ཚོའི་མདུན་ནས་ང་རང་ཚོའི་ལག་པ་ལ་སླེབས་ཚར་དུས། ང་ཚོས་གསོ་བ་རིག་པ་ངོས་ལེན་བྱས་ཏེ་རྒྱ་གར་ནང་ལ་བྱས་པ་མ་གཏོགས་ཅིག་གིས་སྤྱིར་བཏང་ནས་གསོ་བ་རིག་པ་ཁོ་རང་རང་བས་ད་ཞེ་པོ་ཅིག་ངོས་ལེན་ཐོབ་རེད་པས། ད་ད་ཕན་ལ་ཡང་གཞི་ནས་ཅིག་གིས་ངོས་ལེན་རག་མ་གཏོགས་ཅིག་དེ་སྔ་ཕན་ལ་ཡང་ངོས་ལེན་མེད་པ་རེད་པས་ཟེར་མ་རེད་པ། དེ་བོད་ཀྱི་སྨན་གྱི་ལམ་ལུགས་ཅིག་གནའ་སྔ་མོ་ནས་བོད་རྒྱལ་ཁབ་ནང་ལ་ཡོད་ཡོད་པ་ཅིག་རེད། དེའི་ལག་ལེན་དེ་མོང་གོ་ལི་ཡ་དང་ཨ་ནི་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ག་ས་ག་ལ་ཡང་བེད་སྤྱོད་ཅིག་ལག་ལེན་བྱས་དང་བྱེད་བཞིན་པ་རེད། རྒྱ་གར་ནང་ལ་ང་རང་ཚོ་བོད་མིའི་སྤྱི་ཚོགས་གང་ལ་གང་འཚམ་ཅིག་ཡོད་པ་སོང་ཙང་དེའི་ནང་ལ་ཡང་ལག་ལེན་བསྟར་ཡ་གི་ཆོག་མཆན་ཅིག་ང་ཚོས་ད་ལྟ་ཆོག་མཆན་ཅིག་རག་བསྡད་པའི་གནས་ཚུལ་ཞིག་མ་གཏོགས་ཅིག་གིས་བོད་སྨན་གྱི་སྤྱིར་བཏང་གི་ཕྱོགས་ནས་བསམ་བཏང་པ་ཡིན་ན་འཛམ་གླིང་སྤྱི་ཡོངས་ནས་བསམ་བློ་བཏང་དགོས་ཅིག་རེད་བ། རྒྱ་ནག་གི་འདི་གི་ཁོ་པའི་གཞི་རྩ་ཞེ་པོ་ཞིག་མཐོང་བ་སོང་ཙང་རྒྱ་ནག་གི་འདིའི་སྒང་ལ་ཡང་ཉམས་ཞིབ་ག་ཚད་བྱེད་ཀྱི་འདུག་ངས་འདིའི་སྐབས་ལ་ཡང་རྒྱ་ནག་ནང་ལ་ཡང་བོད་སྨན་ཐོག་ལ་ཡང་མཐོང་དང་ཁོ་ཚོས་ཀྱི་ག་ས་རུ་ནས་ཅིག་མཐོང་རུ་སྤྲད་བྱས་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ལག་ལེན་ག་རེ་བསྟར་གྱི་ཡོད་མེད་སྐོར་ལ་ཡང་གལ་ཆེན་ཞིག་མ་ཤོག་གུ་ཕལ་ཆེར་20 30་ཞིག་བྲིས་བྱས་ནས་གྲ་སྒྲིག་བྱས་ཡོད་དེ། ང་ཚོས་ད་ལྟ་འདིའི་ནང་པེ་ནལ་ནང་ལ་ཨེག་སི་པར་ཚོས་ཀྱི་ད་སྐུ་མཁྱེན་རྒྱ་ནག་སྐོར་དེ་ཞེ་དྲག་མ་འབྲི་རོགས་བྱེད། འདི་བྲིས་པ་ཡིན་ན་ཁོང་ཚོས་རྗེས་མ་རྒྱ་གར་གཞུང་གི་དེ་གློད་སོང་ན་ཨོ་དེ་རྒྱ་ནག་ནང་ལ་ཞེ་པོ་བྱས་ཤག་དེ་ང་ཚོ་ལག་པ་མ་འཆང་ན་ཟེར་ཡང་ལབ་མ་སྲིད་པ་མ་རེད། བྱས་ཙང་འདིའི་སྐོར་དེ་ཞེ་དྲག་མ་འབྲི་རོགས་བྱེད་ཟེར་ངས་ཉམས་ཞིབ་རུ་བྱས་བྱས་ནས་རྒྱ་ནག་ནང་ལ་ཡང་བོད་སྨན་གྱི་སྐོར་ལ་ཡང་ག་ཚོད་བྱེད་ཀྱི་ཡོད་མེད་ཞེ་པོ་བྱེད་ཀྱི་འདུག་དངོས་གནས་བས་ཁོས་མཐོང་གི་ཡོད་རེད་པ། དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྲོ་ཡས་དོན་དག་ལ་ཡང་སྨན་གྱི་ལམ་ལུགས་བཟོ་ཡས་དོན་དག་ལ་ཡང་འབད་བརྩོན་མང་པོ་བྱས་བསྡད་ཀྱི་འདུག་ཨོ་འདི་གས་འདི་གང་ག་ལོ་དེ་རོབ་ཙམ་མ་གཏོགས་ཅིག་འདི་ནང་ལ་ཡང་བཀོད་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡང་ང་ཚོས་ཀྱི་ད་འདིའི་ཐོག་ལ་ཡང་ཅིག་གི་དེང་རབས་ཀྱི་སྨན་གྱི་ལམ་ལུགས་ང་ཚོའི་སྨན་གྱི་ལྟ་སྟངས་དང་དེང་རབས་སྨན་གྱི་ལྟ་སྟངས་གཉིས་དེ་དཔེ་ལོགས་ཀ་རེད་པ། ཁོ་ཚོས་རྫས་ཀྱི་ཕྱོགས་ནས་ལྟ་ཡོང་གི་རེད་པ། སྨན་རེ་བྱིན་ནའི་འདྲ་འདུག་ན་ཚ་རེ་བྱིན་ནའི་འདྲ་འདུག་ཁོ་རྫས་པར་ཊི་ཀུ་ལར་སེལ་ཁོ་རང་ལ་མར་གཏུགས་བྱས་ནས་ང་ཚོའི་སྤྱི་ཡོངས་ཀྱི་འགྲོ་སྟངས་ཐོག་ནས་འགྲོ་དུས་གང་ལ་ཡང་ཁོ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་པོ་ཞིག་འདུག་འདི་གཉིས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོས་ག་རེ་བྱས་འདུག་གས་དེ་ཚོ་ལྟ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་འདྲ་ཡིན་དུས་ཉམས་ཞིབ་ལ་ཡང་ང་ཚོས་རྩལ་དུ་བཏོན་ནས་སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་གང་ལ་ཡང་འདི་གང་ལ་ཡང་ད་ང་རང་ཚོས་ཨ་ནི་སྨན་སྦྱོར་གྱི་ཐོག་ལ་ཡང་ཉམས་ཞིབ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད་ཤག་དེ་ནས་ད་ང་རང་ཚོས་ཅིག་གི་ད་ལྟ་འདི་ནང་ལ་ཡང་རྒྱ་གར་གཞུང་གི་ད་མཐུན་རྐྱེན་ཐོག་ལ་ཡང་ག་རེ་བྱེད་དགོས་ཡོད་རེད་ཟེར་ཅིག་དོན་ཚན་རབ་གཅིག་ཐོག་ལ་ཡང་དེ་གསུངས་ཤག་བྱས་ཙང་ད་མེ་ཌི་ཀལ་ཀའུན་སིལ་དེ་དེ་སྔ་མ་གི་ཡང་ལོ་གཉིས་སྔོན་ལ་ཡང་ད་ལྟ་དེ་སྨན་པའི་ལྷན་ཚོགས་དབུ་འཛིན་དང་སྨན་རྩིས་ཁང་དབུ་འཛིན་མ་གི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་ཕེབས་བྱས་དེ་ཞིག་གསུངས་བྱུང་། ད་དེ་བཀའ་ཤག་ནས་མ་དགོངས་འཆར་རབ་གནང་སོང་། སྨན་རྩིས་ཁང་དེ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་ཨེ་ཕི་ལི་ཡེ་ཊི་རབ་བྱས་བྱས་དེའི་ཡན་ལག་བཟོ་རབ་བྱས་པ་དེ་བྱེད་ཀྱི་ཡིན་ན་ཨ་ནི་ག་ནས་ངས་རྩ་བ་ཉིད་ནས་མ་གནང་རོགས་གནང་། སྨན་རྩིས་ཁང་འདི་ང་ཚོ་ཐུན་མོང་མ་ཡིན་པའི་བོད་ཀྱི་ལོ་རྒྱུས་ལྡན་པའི་གི་སྒྲིག་འཛུགས་ཅིག་རེད་བསྡད་ཡོད་རེད། དེ་ག་པར་ཇི་སྲིད་ནམ་གནས་ལ་ཡང་ཁོ་རང་ག་པར་གནས་དགོས་ཀྱི་ཡོད་ནའི་ད་ག་རང་གནས་བཅུག་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ནེ་ཤ་ནལ་ཨིམ་པོར་ཊེན་སི་གི་བས་དེ་ཨིན་སི་ཊི་ཊུཊ་ཆགས་བསྡད་ཡོད་རེད། ང་ཚོ་ག་པར་ཅིག་སླེབས་ཀྱི་ཡོད་ནའི་ཁོ་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་སྨན་རྩིས་ཁང་གཙོ་བོར་གྱུར་པ་ཅིག་སྨན་རྩིས་ཁང་འདི་ང་ཚོ་ནས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོའི་མེ་ཌི་ཀལ་ Education དང་Tibetan Medical System གི་ཧེཌ་ཀོ་ཊར་དེ་རྡ་རམ་ས་ལ་ཡོད་རེད། Tibetan Medical Institute རེད། དེའི་ནང་ལ་ཡང་སྟངས་འཛིན་བྱེད་མཁན་སྨན་པ་མཁས་པ་གང་ག་དེ་ཡང་སྤུས་དག་ཐག་ཆོད་སྤུས་ཚང་ཐག་ཆོད་ཡོད་རེད་ཅེས་ངས་འདི་ནམ་རྒྱུན་ལབ་བསྡད་ཀྱི་ཡོད། བྱས་ཙང་འདི་གཞི་ལ་བཞག་པ་ཅིག་གི་ཐོག་ནས་ང་ཚོ་གཞན་དག་ག་རེ་གནང་དགོས་འདུག་འཆར་གཞི་ག་རེ་བཏིང་དགོས་འདུག་འོ་འདི་དགོངས་པ་བཞེས་དགོས་འདི་གལ་ཆེན་པོ་རེད་ཤག་ཡིན་དུས་གང་ལ་ཡང་Medical Council ནང་ལ་ཡང་ད་རྒྱ་གར་གཞུང་གི་ད་ལྟ་འདི་Medical Council འདིའི་ནང་ལ་ཡང་ང་ཚོ་འཛུལ་དགོས་ཡོད་རེད་པ། འཛུལ་དུས་ཝཱ་ར་ཎ་སི་ལ་ཡང་ད་ལྟ་ཁོང་ཚོའི་བཀོད་ཁྱབ་ཅིག་སླེབས་སོང་། འགྲོ་སྟངས་ཁོ་རང་ཚོའི་འགྲོ་སྟངས་ནང་ལོགས་ལ་ཡང་ཡུ་ནི་ཝར་སི་ཊི་གི་ནང་ལ་ཡང་ཡོད་པའི་Medical Department ཚོའི་ནང་ལ་ཡང་Professor འདི་གའི་འདི་ཁོ་རང་ཚོའི་ནང་ལོགས་ལ་ཡང་Member འདི་གའི་འདི་Election འོས་འདེམས་བྱས་པའི་ཐོག་ནས་གཅིག་ཡར་བཏང་དགོས་རེད། མིང་ཞིག་བཏང་དགོས་རེད་ཅེས་ང་ཚོ་དེ་རྒན་བློ་བཟང་བསྟན་འཛིན་ལགས་མ་གིར་ཡར་གོ་སྒྲིག་གནང་བྱས་མ་གིར་བདམས་ནས་རྒན་བློ་བཟང་བསྟན་འཛིན་ལགས་དེ་མཚན་ཐོ་དེ་ཡར་ཕུལ་བཞག་ཡོད་རེད། ད་འདི་མ་ཡིན་པའི་ང་ད་ལྟ་ཨ་ཡུ་ཤི་ལ་ཡང་དེའི་རྐྱེན་ལ་ཡང་ཅིག་གིས་ཕྱིན་པའི་སྐབས་ལ་ཡང་ད་རྡ་རམ་ས་ལ་ག་རེ་གནང་སོང་། གང་ཡིན་ཟེར་ན་རྡ་རམ་ས་ལ་ལ་ཡང་སྨན་པ་ལག་བསྟར་བ་ད་ཤུགས་ཆེ་ཤོས་དེ་ཡོད་རེད་ཅེས་ཟེར་བའི་སྐབས་ལ་ཡང་སེ་ཀེ་ཊི་རི་གིས་འདི་ཞིག་བཏང་སོང་། ཁྱེད་རང་ཕ་གིར་དངོས་སུ་རེ་ཇི་སི་ཊར་དང་ཁོང་ཚོའི་ཡིག་སྣོད་དེ་ཅིག་ལྟ་རོགས་གྱིས། ག་རེ་བྱས་ཤག་ང་ད་ལྟ་ཤེས་ཡ་མེད་ས། ཨ་ནི་ཇོ་ཡིན་ཊི་སེ་ཀེ་ཊི་རི་མཉམ་དུ་ཕྱིན་རྗེས་ཕ་གིར་བལྟས་པའི་སྐབས་ལ་ཡང་རྡ་རམ་ས་ལའི་སྨན་གྱི་ག་ས་རེད། རྡ་རམ་ས་ལའི་སྐོར་དེ་ཁོང་ཚོས་འབྲེལ་བ་བྱེད་ས་དེ་State Government གི་Principal Secretary ལ་ཡང་འབྲེལ་བ་བྱེད་ཀྱི་འདུག་ཨ་ནི་ཨ་ཡུ་ཤི་གི་Principal Secretary ལ་ཡང་ཡི་གེ་བཏང་ཤག་ཧི་མ་ཅལ་ནང་ལོགས་ལ་ཡང་གསོ་བ་རིག་པ་Practitioner ག་ཚད་ཡོད་པ་ཡིན་ནའི་འདི་མིང་ཐོ་བཏང་རོགས་ཞེས་བྱས། ཁོས་མར་ཡིག་ལན་ག་རེ་བཏང་ཤག In Himachal Pradesh, there is no practitioner of གསོ་བ་རིག་པ་in Himachal Pradesh ཟེར། གསོ་བ་རིག་པ་ཉམས་ལེན་བྱེད་མཁན་ཧི་མ་ཅལ་པྲ་དེཤ་ནང་མི་འདུག་ཅེས། དེ་ངས་བདེན་པ་རྩ་བ་ཉིད་ནས་མ་རེད། མ་གིའི་ཧེཌ་ཀོ་ཊར་ཡོད་རེད། ཡ་གི་ནང་ལ་ཡང་རྦད་དེ་200ལྷག་མེད་པ་ཡིན་ནའི་100ལྷག་ཡོད་རེད། ཏན་ཏན་དེ་ཡིན་གཅིག་མིན་གཅིག་དེ་གནང་དགོས་འདུག་ཟེར། ངས་ལམ་སང་རྒན་བློ་བཟང་བསྟན་འཛིན་ལགས་ལ་ཡང་ཞུས་བྱས། དེའི་སྐབས་ཀྱི་ད་ལྟ་སྨན་རྩིས་ཁང་གི་དབུ་འཛིན་ལ་ཡང་འབྲེལ་བ་ཞུས་བྱས། དེ་ཡིན་གཅིག་མིན་གཅིག་ཕར་དང་དེ་ཕ་གིར་འདི་ཞིག་བཏང་གནང་བྱས་ནས་སིམ་ལ་ལ་ཡང་Principal Head ག་རེ་ཟེར་རེད་ནས། Principal Secretary རྩར་བཏང་གནང་བྱས་ནས་ཁོས་ཀྱི་དེ་ཡི་གེ་དེ་ཡིག་ལན་ཏག་ཏག་ཞིག་བཏང་རོགས་བྱེད་ཅེས་གསུང་དགོས་འདུག་ཅེས་དེ་ཡང་ངས་ལན་ཅིག་ད་ཕུལ་ཡ་བྱུང་། བྱས་ཙང་ང་ཚོས་འདི་ནས་མར་འགྲོ་དགོས་ཡ་དང་། ད་ག་ནང་བཞིན་རྒྱ་གར་གྱི་སི་ཊེ་ཊི་གང་གའི་ནང་བཏང་ཡོད་རེད། ཨ་ནི་རྒྱ་གར་གྱི་ལས་ཀ་བྱེད་སྟངས་མཁྱེན་གྱི་རེད་པ། ཁོ་གཅིག་གིས་ཞིབ་ཚགས་པོ་དང་སྤུས་དག་པོ་རེད་པ་བྱེད་མཁན་ཡོད་མ་རེད། ད་ལྷོ་ཕྱོགས་ནང་ལ་ཡ་ལྷོ་ཕྱོགས་ནང་ནས་ཡིག་ལན་སླེབས་མི་འདུག་ག་པ་ནས་ཡིག་ལན་སླེབས་མི་འདུག་འདུག་བྱས་བསྡད་དུས་སྒང་ལ་ཡ་སྨན་པའི་ལྷན་ཚོགས་Medical Council ནང་ལོགས་ལ་ཡ་ང་ཚོའི་འཐུས་མི་འགྲོ་ཐུབ་ཀྱི་ཡོད་མ་རེད། འདིའི་ནང་འཐུས་མི་ཅིག་སླེབས་དགོས་ཡ་ཅིག་བྱས། ཨ་ནི་ང་རང་ཚོས་ད་ལྟ་དེ་ཡང་ངས་སྔོན་མ་ཞུ་ཡི་བྱུང་། ང་རང་ཚོའི་Medical Council འདི་བཞག་གནང་ན་ཡག་པོ་འདུག་ཟེར་བ། འདི་ཡིས་ག་རེ་གནང་ཐུབ་རེད་ཟེར་ན། སྨན་རྩིས་ཁང་ནས་སྟངས་འཛིན་གནང་མ་ཐུབ་ཡ་གི་རིགས་འདི་གས་དེ་ང་ཚོའི་དེ་གསོ་བ་རིག་པའི་གི་ཅིག་གི་སྨན་གྱི་སློབ་གཉེར་དང་སྨན་སྦྱོར་དང་དེ་ཚོའི་སྐོར་མང་པོ་ཅིག་ལ་ཡང་ཅིག་ཚད་འཕེར་ཡོང་ཡ་གི་སྟངས་འཛིན་འདི་Medical Council རང་ནས་ང་རང་ཚོ་ནང་ཁུལ་Medical Council ཅིག་ཉར་བཞག་ན་འདི་ལ་སྐྱོན་གང་མི་འདུག་བ། འདི་ཉར་གནང་ན་འགྲིག་གི་འདུག་ཉར་ན་ཡག་པོ་འདུག་ཅེས་འདི་སྟངས་འཛིན་གནང་ཡ་ནས་ཁྱད་པར་ཡོང་ས་རེད་ཅེས་ངས་དགོངས་འཆར་འདི་འདྲས་ཞུ་རྒྱུ་བྱུང་། དེ་འདྲས་ཡིན་དུས་སྒང་ལ་ཡང་Medical Council ནང་ལ་ཡང་ང་ཚོ་ཕེབས་ཐུབ་ཡའི་དོན་དག་ལ་ཡང་འབྲེལ་བ་ཞིག་གནང་དགོས་ཀྱི་འདུག་བསམ་དྲན་གྱི་འདུག་ད་མ་གི་ཡང་ཨ་ཡུ་ཤི་ལ་ཡང་ཕེབས་བྱས་རེད་པ། དེ་ནས་འབྲེལ་ཡོད་ཀྱི་བློན་ཆེན་དང་དྲུང་ཆེ་སོགས་དང་འབྲེལ་བ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ད་འབྲེལ་བ་གནང་ནས་ཁོ་ཚོར་ཡར་ཐོན་ནས་རོགས་རམ་བྱེད་རོགས་ཅེས་གསུངས་པ་ཡིན་ན་རོགས་རམ་ག་རེ་བྱེད་ག་ཟེར་ལབ་པ་ཡིན་ན། གཅིག་མདུན་དེ་དགོས་རེད་པ། འཆར་གཞི་ཞིག་དགོས་རེད་པ། འཆར་གཞི་མེད་པ་ཡིན་ན་རོགས་རམ་ག་རེ་བྱེད་དགོས་རེད་པ། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོའི་མདུན་ནས་ཡང་འཆར་གཞི་སློབ་གཉེར་ཁང་བཙུགས་ཡས་ཡིན་ན་ང་ཚོ་སློབ་གཉེར་ཁང་དེ་འདྲས་བཙུགས་ཀྱི་ཡིན། སློབ་གྲྭ་དེ་འདྲས་ཞིག་ལེན་གྱི་ཡིན། ཨ་ནི་དེ་གནས་ཚད་དེ་ནས་འདི་བར་དུ་བཞག་གི་ཡིན། འདི་ག་དེ་ལ་ཡང་ཨ་ནི་ཅིག་ཁང་པ་རྒྱ་ཁྱོན་དེ་འདྲས་ཞིག་དགོས་འདུག་ཨ་ནི་དགེ་རྒན་དེ་འདྲས་ཞིག་དགོས་འདུག་ཨ་ནི་ཁོ་ཅིག་གི་ལས་བྱེད་པ་དེ་འདྲས་ཞིག་དགོས་འདུག་ཅེས་ཚད་གཞི་ངེས་ཅན་ཞིག་དཔེར་ན་ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་དེ་ཡང་སྨན་དེ་ཡང་རྐུབ་བཀྱག་གསུམ་མ་ཞིག་ཡོད་མ་རེད། དེ་སྔ་ཕན་ལ་ཡ། ད་རོགས་རམ་ཞུས་པའི་སྐབས་ཡ་ཁྱེད་ཚོ་ཨ་ལས་ངོས་ལེན་མེད་པ་རོགས་རམ་བྱེད་ཐུབ་མ་རེད་ཟེར་ཡ། ད་དེ་སྒོ་ང་བྱ་དེ་སྐད་ཆ་དེ་བཟོ་ཆགས་འགྲོ་གི་རེད། རོགས་རམ་བྱེད་རོགས་ཟེར་དུས་སྒང་ལ་ཡ་ངོས་ལེན་མི་འདུག་ངོས་ལེན་བྱེད་ཟེར་དུས་སྒང་ལ་ཡ་ཨ་ནི་ཅིག་གི་ཁ་ས་རུ་ནས་རོགས་རམ་བྱེད་ཡ་གི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་དེ་ག་ས་རུ་ནས་ང་ཚོ་མི་སྣ་རུ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོས་ད་ཅིག་medical department དེ་རྒྱ་སྐྱེད་ཆེན་པོ་བྱེད་ཡའི་དོན་དག་ལ་ཡ་པོ་སི་ཊི་50་60ཡོད་དེ་ངས་ཅིག་འཆར་གཞི་ཞིག་བཏིང་བྱས་ནས་ད་ནི་རྒྱ་གར་གཞུང་ལ་ཡང་བཏང་བཞག་ཡོད། ད་ནི་Prime Minister Office ལ་ཡང་ག་ཚོད་འབྲེལ་བ་བྱས་བྱས་ནས་དེ་ནས་ནང་ཐད་ཀར་གཟིགས་དགོས་ཀྱི་འདུག་བྱས་ནས་ཕ་གི་ད་ནི་ཕུལ་ནས་བཞག་བཞག་ཡོད། ད་ག་ཚོད་གནང་ཐུབ་ཡོད་མེད་ད་ནི་རྒྱ་གར་དཔལ་འབྱོར་གནས་སྟངས་དེ་ད་ག་ཚོད་ཡག་པོ་ཞིག་མེད་པ་སོང་ཙང་ད་ནི་པོ་སི་ཊི་ཅིག་སྤྲད་ཆོག་མ་མྱོང་ཟེར་ནས་སྤྱི་ཡོངས་ལ་ཡང་བཏང་ཚར་རེད། ཡིན་ནའི་ང་ཚོས་སྤྲད་དགོས་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་དེ་སྔ་ཕན་ནས་ཡང་དེ་གང་ཁྱོན་སྤྲད་མ་སོང་ཅེས་ཨུ་ཚུགས་བརྒྱབ་བསྡད་ཡོད་རེད། འོ་དེ་འདྲས་བཟོ་རུ་བྱས་ཅན་ང་ཚོས་འཆར་གཞི་ཅིག་བཀོད་བྱས་ནས་ཡར་འདི་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་དེ་ནས་རང་ངོས་ནས་ཅིག་འཆར་གཞི་ཚད་ལྡན་ཅིག་ཡར་བཟོས་གནང་པའི་ཐོག་ལ་ཡ་ཨ་ནི་ཁོང་ཚོ་དང་འབྲེལ་བ་གནང་དགོས་ཡ། ད་ནས་བཞིན་ཁ་སང་ད་ལྟ་སེ་ཀེ་ཊི་རི་ཐུག་པའི་སྐབས་ལ་ཡ་ཁོང་ཚོའི་སི་ཀིམ་མང་པོ་ཡོད་རེད། པྲོ་ཇེཀ་མང་པོ་ཡོད་རེད། དེ་གས་དེ་ཝེབ་སའིཊ་ནང་ལ་གཟིགས་ནའི་འདྲ་འདུག་སྐབས་སྐབས་ལ་ཡང་ཁོ་རང་ཚོ་མི་སྣ་ཐུག་གནང་པ་ཡིན་ནའི་འདྲ་འདུག་དེ་ནས་ག་ཚད་བེད་སྤྱོད་བཏང་སྟངས་རེད་ད། ཀྲོར་ལྔ་བྱས་པའི་གི་སི་ཀིམ་ཅིག་ཡོད་རེད། ཀྲོར་ལྔ་བྱས་པའི་སི་ཀིམ་འདི་ནང་ལོགས་ལ་ཡང་ང་རང་ཚོ་བཏང་གནང་ཐུབ་པ་ཡིན་ན། འཆར་གཞི་བཏང་གནང་ཐུབ་པ་ཡིན་ན་ཀྲོར་ལྔ་ཆ་ཚང་རག་གི་རེད། དེ་ནང་ལ་ཡང་། འདི་ལོ་ལོ་ལ་རག་ཡ་ཅིག་རེད་པ། ལོ་ལྔ་ནང་རག་ཡ་རེད། ལོ་གསུམ་ནང་རག་ཡ་རེད། ད་ག་ནང་བཞིན་འདི་མ་ཡིན་པའི་གི་རི་སར་ཆི་པྲོ་ཇེཀ་དེ་འདྲས་ཁོང་ཚོའི་པྲོ་ཇེཀ་མང་པོ་ཡོད་རེད། ཨ་ཡུཤ་གིས་ཟླ་ཉིན་ལོ་ལ་ཡ་སྒོར་མོ་ཀྲོར་8000་བེད་སྤྱོད་བཏང་མ་ཐུབ་བྱས་ཡང་ལོག་པ་རེད་ཟེར་གྱི་འདུག་གལ་སྲིད་འདི་ཨ་ཡུཤ་གི་ད་ལྟ་སེ་ཀེ་ཊི་རི་འདི་ཁ་མཁས་པོ་བཤད་བྱས་ལས་ཀ་མི་བྱེད་མཁན་མི་ཅིག་བསྡད་ཤག་བྱས་ཙང་ཁོ་འདི་ལས་ཀ་སྤུས་དག་པོ་དེ་ག་བྱེད་མ་ཐུབ་བྱས་དངུལ་འགྲོ་སོང་བཏང་མ་ཐུབ་སོང་ཙང་ཡང་སྒོར་མོ་ཀྲོར་8000་ཅིག་ཡར་ལོག་བཏང་བ་རེད་ས། སྤྲད་ཡས་ཡང་ད་ལྟ་ཕྱིས་སུ་འཆར་གཞི་ལོ་ལྔའི་འཆར་གཞི་11པའི་ནང་ལ་ཡང་ཞེ་དྲག་སྤར་ནས་སྤྲད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་འཆར་གཞི་བཟོས་བྱས་ཨ་ནི་སི་ཀིམ་ག་རེ་འདུག་གས། པྲོ་ཇེཀ་ག་རེ་འདུག་གས། ད་ད་ལྟ་འདི་གསོ་བ་རིག་པ་གི་ངོས་ནས་བྱས་ཚར་བ་ཡིན་དུས་གང་ལ་ཡ། ངོས་ནས་བྱས་ཚར་བ་ཡིན་དུས་གང་ལ་ཡ། དེའི་དང་འབྲེལ་བ་ཡོད་པའི་གི་ཐོག་ལ་ཡ་ལས་གཞི་ག་འདྲས་བྱུང་ནས་དེ་ཁྱེད་རང་ཚོ་རྒྱ་གར་རེད། ཁྱེད་ཚོ་བོད་པ་རེད་ཟེར་ནས་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ལས་གཞི་དེ་ཡོད་ཕྱིན་ཆད་ལ་ཡ། ཨ་ནི་གསོ་བ་རིག་པའི་གི་ཨ་ནི་ཅིག་གི་མེ་ཌི་ཀལ་སིས་ཊེམ་ཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་གང་ལ་ཡ་སྤྲད་རྐྱང་སྤྲད་ཀྱི་རེད། དེ་ཡིན་དུས་གང་ལ་ཡ་ང་ཚོས་ཡི་གེ་ཁོང་ཚོའི་བང་མཛོད་ནང་ལ་ཡ་ལག་པ་རྒྱབ་ཐུབ་ཡས་ཀྱི་དེ་ང་རང་ཚོས་འབད་བརྩོན་གནང་དགོས་རེད་པ། མ་འོངས་ཅན་ང་ཚོ་ཐག་རིང་པོ་ཅིག་བསྡད་བྱས་འདི་བང་མཛོད་ནང་ནས་གཅིག་སྒུག་འདུག་གཅིག་སྒུག་འདུག་ཡོང་གི་མི་འདུག་ཡོང་ས་མི་འདུག་ཟེར་འདི་མ་གསུངས་བྱས་བང་མཛོད་ནང་ལོགས་ལ་ཡ་ལག་པ་བཅུག་ཐུབ་ཡས་ཀྱི་སོ་སོའི་ཐབས་ལམ་ཅིག་གནང་བྱས་ཨ་ནི་འདི་ཚུལ་མཐུན་གྱི་ཐོག་ནས་ཕར་འདི་སྙན་ཞུ་བསྐྱོན་བྱས་ནས་འདི་གནང་གི་ཡིན་ན་མ་རག་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་དྲན་གྱི་འདུག་འདི་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཚོགས་འདུ་ཚོགས་ཡས་ཡོད་རེད། ཚོགས་འདུ་འདྲ་མིན་མང་པོ་ཚོགས་ཡ་ཡོད་རེད། ལས་འཆར་མང་པོ་བཀོད་ཡ་ཡོད་རེད། པྲོ་ཇེཀ་མང་པོ་བཟོ་ཡ་ཡོད་རེད། པྲོ་ཇེཀ་དེ་ནི་ཡང་རི་སར་ཆི་པྲོ་ཇེཀ་ནང་ལ་བཟོ་ཡ་ཡོད་རེད། ཌིག་ཤ་ན་རི་བཟོ་ཡ་ཡོད་རེད། ཨིན་སའི་ཀློ་པེ་ཌི་ཡ་བཟོ་ཡ་ཡོད་རེད། ད་ག་ནང་བཞིན་ཅིག་ག་རེ་བཟོས་གནང་ནས་ཡོད་རེད། ཨ་ནི་ཡང་རི་སར་ཆི་གི་པྲོ་ཇེཀ་དམིགས་བསལ་དེ་འདྲ་བཟོ་གནང་ཡོད་རེད། ཨ་ནི་ཅིག་གི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་སློབ་གྲྭ་བཙུགས་ཡ་ཡོད་རེད། མང་པོ་ཅིག་དེ་སྔ་ཕན་ཡང་ད་ལྟ་སྨན་པའི་སྨན་རྩིས་ཁང་དབུ་འཛིན་དང་བཀའ་མོལ་བྱུང་ལ། སྨན་པའི་ལྷན་ཚོགས་དབུ་འཛིན་དང་བཀའ་མོལ་བྱུང་། ང་ཚོ་སྨན་གྱི་དེ་སྨན་རྩིས་ཁང་རྡ་རམ་ས་ལའི་སྨན་རྩིས་ཁང་འདི་རྒྱ་གཞུང་གི་ངོས་ནས་རོགས་རམ་ཞུས་ན་མ་གནང་ནི་ཡོད་རེད་ཟེར་བ། དེ་ནས་འོག་ལ་ཡང་བཙུགས་བཞག་པའི་གི་མེ་ཌི་ཀལ་ཀོ་ལེཇ་འདི་རྒྱ་གར་གཞུང་རང་ལ་ཡང་ཆ་ཚང་རོགས་རམ་ཞུས་བྱས་གནང་གི་ཡིན་ན་ཞེ་དྲག་སྤུས་དག་ཡོང་གི་རེད། ལག་ཁྱེར་ལེན་ཕྱོགས་རེད། ངོས་འཛིན་བྱེད་ཕྱོགས་རེད། གང་ཅིའི་ཐད་ནས་དཔེ་ཁེ་ཕན་ཞེ་དྲག་ཡོང་གི་རེད། དེའི་འོག་ལ་ཡང་སློབ་གྲྭ་ཅིག་ཡིན་གཅིག་མིན་གཅིག་དཔེ་དེ་ཆ་ཚང་རྒྱ་གར་གཞུང་རྩ་ནས་རོགས་རམ་ཞུས་བྱས་ཅིག་གནང་ཐུབ་ཡིན་ན་ཡག་པོ་ཡོད་རེད། ད་སྨན་སྦྱོར་ཁང་དེ་རྒྱ་གར་གཞུང་གིས་སྤྲད་ཀྱི་མ་རེད། སྤྲད་སྲོལ་ཡོད་མ་རེད། སྨན་སྦྱོར་བྱས་པ་ཡིན་ན་དེ་ནས་སོ་སོའི་ང་ཚོ་དེ་ཡང་སྨན་སྦྱོར་རེ་བ་བྱས་པ་ཡིན་ན་སྨན་སྦྱོར་དེའི་གི་འགྲོ་སོང་བཏང་བཞག་པ་དེ་གའི་ཆ་ཚང་ཚུར་རྩིས་བརྒྱབ་བྱས་ནས་ལོ་རྗེས་མ་སོ་སོའི་འགྲོ་སོང་ནང་ཚུར་བཏང་དགོས་རེད། དེ་ཡིན་དུས་དེའི་ནང་ནས་ཚུར་ཁེ་འབབ་རེ་བ་ལེན་བྱས་ནས་དེ་བྱས་ཡོད་མ་རེད། དེ་ཡིན་དུས་སྨན་སྦྱོར་དེ་ང་རང་ཚོ་རང་གིས་སྟངས་འཛིན་གནང་བྱས་ནས་རྒྱ་ཆེ་ཐག་ཆོད་བཙུགས་ན་ད། ཨ་ཕོ་རང་ལ་སྐྲག་རྒྱུ་ཡོད་ན་བྱང་ཐང་སྟོང་པ་རེད་བསྡད་ཡོད་རེད། དེ་ཡིན་དུས་གང་ལ་སྐྲག་མ་སྐྲག་དེ་ང་རང་ཚོ་རེད། སྐྲག་ང་ཚོས་ཐུབ་ཀྱི་རེད། དེ་གང་ཡིན་ཟེར་བོད་ཀྱི་གསོ་བ་རིག་པ་དེ་སུའི་གི་སྲོལ་རྒྱུན་རེད། སུའི་གི་རེད་ཟེར་དུས་གང་བོད་པའི་རེད་པ་གཙོ་བོ་དེ། ད་མི་ང་རང་ཚོ་རིག་གཞུང་གཅིག་གྱུར་མི་རིགས་གཅིག་གྱུར་གྱི་ད་ནི་ཧི་མ་ལ་ཡའི་རི་རྒྱུད་དེ་གས་དེ་མི་རབས་མི་རབས་ནས་བྱས་ནས་ཡོད་རེད། དེ་ཡིན་ཏེ་ད་ལྟ་ཕན་ལ་ཡ་གཙོ་བོ་སུས་བདག་པོ་བརྒྱབ་བསྡད་རེད། བོད་པ་ཚོས་བདག་པོ་བརྒྱབ་བསྡད་རེད། དེ་ཡང་ད་ག་ནང་བཞིན་ད་ལྟ་ཡིན་ནའི་གོང་ས་མཆོག་བཀའ་དྲིན་དེ་བྱས་ང་རང་ཚོའི་དེ་ཡང་སྨན་པ་མང་པོ་ཅིག་གིས་ཉམས་ལེན་པ་མང་པོ་ཞིག་དེ་ནས་ཐོན་བྱས་འདི་ཡོད་རེད། དེ་འདྲ་ཡིན་དུས་ག་ནས་དེ་ནས་ལས་ཀ་མང་པོ་གནང་ཐུབ་རེད། ད་གིན་ཞུས་པ་ནང་བཞིན་སློབ་སྦྱོང་སྤུས་དག་པོ་སྤྲད་བྱས་ཉམས་ཞིབ་གནས་ཚད་མཐོ་པོ་ཅིག་གི་ཐོག་ནས་སློབ་སྦྱོང་སྤྲད་བྱས་ནས་ང་ཚོས་ཞེ་པོ་ཅིག་ལས་ཀ་རྒྱ་ཆེན་པོ་གནང་ཐུབ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ག་ནས་ཡང་གཅིག་གིས། དེ་འདྲ་ཡིན་དུས་གང་ལ་ཡང་ང་རང་ཚོའི་ངོས་ནས་ཡར་རྒྱས་འགྲོ་ཡ་དང་གནས་ཚད་འདི་ཚད་ལྡན་ཞིག་ཉར་ཐུབ་པ་ཅིག་དང་ཆབས་ཅིག་ལ་ཡང་ཨ་ནི་གཞན་ལ་ཡང་འབྲེལ་བ་གནང་བྱས་རོགས་རམ་ཞུས་གནང་ཡ་དང་། ངའི་བསམ་པ་ལ་ཡང་ད་རིང་འདིའི་ཚོགས་འདུ་འདིའི་ནང་ལ་ཡང་སེ་ཀེ་ཊི་རི་ཨ་ཡུཤ་གི་ད་ལྟ་རི་ཊ་ཡར་སེ་ཀེ་ཊི་རི་མེ་ཌམ་ཨ་ནི་ཏཱ་དཱས་ཟེར་མཁན་ཅིག་ཡོད་རེད། ཁ་སང་སྔོན་མ་ངས་ད་ལྟ་ང་ཚོ་ཚང་མ་ལོ་ངོས་ལེན་ཚང་མ་ཚར་རྗེས་འདི་གནང་པའི་རྗེས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཡི་གེ་གཟིམ་ཆུང་མཇལ་ཁ་བྱས་ཡང་འདི་བྱས་པ་ཡིན། དེའི་སྐབས་ལ་ཡང་ཁོ་རང་ངས་གདན་འདྲེན་ཞུས་པ་ཡིན། གང་ཟེར་ཁོ་རང་དེའི་ནང་ལ་ཡང་དངོས་གནས་དཀའ་ངལ་རེ་བ་གཅིག་གནང་མཁན་གཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ང་ཚོས་ད་ལྟ་དེའི་སྐབས་ཀྱི་ཚོགས་ཆུང་གི་ཚོགས་མི་དེ་གས་དེ་སྔོན་མ་ང་ཚོ་བསྡད་ཡོང་དུས་ནས་ད་རྗེས་མ་འདི་ལམ་ལྷོང་རུ་བཞུགས་རྗེས་ལམ་འགྲོ་ཕྱིན་པ་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུ་ཡས་ཤིག་ཁྱེད་རང་གནང་རོགས་བྱེད་ཟེར་ནས་དེ་དུས་གསུངས་སོང་། ངས་ཀྱི་དེ་ཁས་ལེན་དེ་མ་དོར་བྱས་རྗེས་རྗེས་ལ་ཡང་ང་ཚོ་ངོས་ལེན་བྱུང་ཚར་བའི་རྗེས་ལ་ཡང་ཁོང་ཚོ་དེ་གས་དེ་ཡང་ རྡ་རམ་ས་ལ་ཡ་ཅིག་ཡ་གདན་འདྲེན་ཞུས་བྱས་ཨ་ནི་གོང་ས་མཆོག་གིས་དེ་གཟིམ་ཆུང་མཇལ་ཁ་ཅིག་ཞུས་བྱས་དེའི་སྐབས་ལ་ཡ་ཨ་ནི་ད་ད་ཅིག་ཕེབས་པ་རེད། ཁོ་རང་ད་རི་ཊ་ཡར་རེད། ཁོང་གི་སུ་ལ་ཅིག་དེ་གདན་འདྲེན་ཞུས་བྱས་ང་ཚོ་ད་ལྟ་ཨ་ཡུ་ཤི་ནང་ནས་ད་རོགས་རམ་ག་རེ་འཚོལ་ཡ་ཡོད་རེད། རྒྱབ་སྐྱོར་ག་རེ་རག་ཡ་ཡོད་རེད། འབྲེལ་ལམ་ག་རེ་བྱས་ཡོད་རེད། ཨ་ནི་རྒྱ་གར་གཞུང་ང་ཚོ་ག་རེ་གནང་ཐུབ་རེད། དེ་འདྲས་ཅིག་གི་ཐོག་ལ་ཡ་དམིགས་བསལ་ད་ལྟ་ད་རིང་དེ་གདན་འདྲེན་ཞུས་གནང་མེད་ནས་ཉི་མ་གཅིག་གདན་འདྲེན་ཞུས་གནང་ན་ཁོ་རང་ལ་ཡ་སི་པེ་ཤལ་ཊོག་ཅིག་བྱས། ཨ་ནི་ཁོ་རང་ལ་ཨོ་ནར་རེ་ཅིག་གནང་རེད་པ། དེ་ཞལ་ཐང་སོགས་ཅིག་ཕུལ་ཅིག་ཕུལ་ན་ཨ་ནི་འདིའི་སྒང་ལ་ཡ་སི་པེ་ཤལ་ཊོག་ཅིག་གནང་རོགས་བྱེད་ཟེར། ཨ་ནི་གསུངས་པ་ཡིན་ན་དེ་སྤུས་དག་པོ་འདྲ་ཅིག་ཁ་ས་ཁོ་བས་ཅིག་གི་གྲ་འགྲིག་པོ་སྤུས་དག་པོ་བྱུང་གི་རེད་བསམ་དྲན། ཁོ་རང་མཚན་གནས་མཐུན་པ་ཅིག་ཡག་པོ་བྱུང་གི་རེད་བསམ་དྲན་གྱི་འདུག་ཨ་ནི་ཁྱེད་རང་གི་ཉི་མ་དེ་ཡ་ཅིག་གསོ་བ་རིག་པ་ངོས་ལེན་ཐོག་ལ་ཡ་ཞེ་དྲག་གི་མི་ཕྱག་ལས་གནང་རྒྱབ་སྐྱོར་གནང་ཤག་དེ་ང་ཚོ་ཞེ་དྲག་དགའ་པོ་ཡོད་ཟེར་དེ་འདྲས་གསུངས་ཅིག་ཉི་མ་གཅིག་ཁོ་རང་དེ་གནང་ན་ཁོ་རང་རྩ་ནས་ལམ་སྟོན་མང་པོ་ཞིག་རག་གི་རེད་བསམ་དྲན་གྱི་འདུག་ཨ་ནི་མདོར་བསྡུས་རུ་བྱས་ད་དེ་འདྲས་ཅིག་ཡིན་ཞུ་ཡ་ཞིག་ཐུགས་རྗེ་གནང་། འོ་ན་ངས་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་ནི། མཛད་རིམ་དྲུག་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ལན་དེ་མཛད་སྒོའི་སྐབས་ལ་ཨ་ནི་དུས་ཚོད་དེ་མེད་བྱས་ནས་ཕེབས་ཐུབ་མ་སོང་དེ་བྱུང་སོང་། ཨ་ནི་དེ་དང་མཇུག་བསྡོམས་དེའི་སྐབས་ལ་ཨ་ནི་འཕྲོད་བསྟེན་བཀའ་བློན་མཆོག་ནས་གསུང་བཤད་ཅིག་གནང་ཡོད། དེ་འདྲའི་ཆ་ཞིག་ཞུས་ཡོད། ད་དེ་ནས་མཛད་རིམ་བརྒྱད་པ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་མཆོག་ནས་ཚོགས་འདུའི་གྲོས་གཞི་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ད་དེ་དེ་རིང་ཚང་མ་ལོ་ཨེམ་ཆི་རྐྱང་རྐྱང་འཛོམས་བསྡད་པ་རེད། ངའི་སྐད་རང་ནས་ཏོག་ཙམ་བདེ་པོ་མེད་པ་དེ་ཕལ་ཆེར་མཁྱེན་མདོག་ཁ་པོ་རེད་བསམ་གི་རེད། ཡིན་ནའི་ཁ་ཅིག་ནས་ཁས་བླངས་ཚར་བའི་སོང་ཙང་གཟུགས་པོ་བདེ་མིན་ལ་མ་ལྟོས་པའི་དེ་རིང་བཅར་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩིས་པ་ཡིན། དེ་ཡིན་པའི་སོང་ཙང་དེ་རིང་དེ་ཚོགས་འདུའི་ནང་ལོགས་ལ་ཡ་སྤྱི་འཐུས་རྒྱུན་ལས་རྣམ་པ་གཉིས་ཀྱིས་དམིགས་སུ་བཀར་ནས་